ད་ད་ལྟ་ང་རང་ཚོས་རྙེད་པར་དཀའ་བ་དལ་འབྱོར་གྱི་མི་ལུས་རྣམ་པར་དག་པ་ཐོབ། མཇལ་དཀའ་བ་སངས་རྒྱས་བསྟན་པ་རིན་པོ་ཆེ་དང་མཇལ། འཕྲད་པར་དཀའ་བ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད། རང་གི་ངོས་ནས་ཀྱང་བླང་དོར་གྱི་གནས་འབྱེད་པའི་ཆོས་རབ་རྣམ་འབྱེད་ཤེས་རབ་ཕྲན་བུ་ཡོད་པའི་སྐབས་འདི་ལ། རབ་ཏུ་བྱུང་ན་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཞིག་དང་། དེ་ལྟ་བུ་མ་བྱུང་བ་ཡིན་ན་ཡང་སྐྱེ་བ་ཕྱི་མའི་འདུན་མ་འགྲུབ་པ་ཞིག་ངེས་པར་དུ་མ་བྱས་པ་ཡིན་ན། ཡིད་བཞིན་གྱི་ནོར་ལས་ལྷག་པའི་དལ་འབྱོར་གྱི་རྟེན་བཟང་འདི་དོན་མེད་ཆུད་ཟོས་ཕྱིན་པ་ཡིན་ན་ཞེ་དྲག་ཕངས་པོ་ཡིན་པ་རེད། འདི་ལས་ཕངས་པ་གཞན་མེད་དེ། འདི་ལས་བསླུས་པའང་གཞན་མེད་དོ་གསུངས་པ་ནང་བཞིན་དེ་རང་གིས་རང་བསླུས་པའི་བཟོ་འདྲ་ཆགས་འགྲོ་བ་རེད། དེ་འདྲ་ཡིན་ཙང་དལ་བའི་རྟེན་ལ་སྙིང་པོ་ལེན་མ་ཐུབ་པ་ཡིན་ན། རྗེས་མ་རྗེས་མ་ནས་ཡོང་གི་རེད་བསམ་པའི་བློ་དེ་ལོག་གི་ཡོད་རེད། རྙེད་དཀའ་སོང་ནས། ད་རེས་ལན་གཅིག་དེ་ཚེ་སྔོན་མའི་བསགས་སྦྱང་གི་འབྲས་བུ་ལ་བརྟེན་ནས་ཐོབ་ཟིན་པ་དེའི་ཐོག་ལ་ཡང་ཏན་ཏན་ཅིག་ནས་ངེས་པ་རྙེད་པ་ཅིག་མ་བྱུང་བ་ཡིན་ན། ཨ་ནི་ཡང་ཡང་རྙེད་ཀྱི་རེད་བསམ་པ་དེ་ནོར་འཁྲུལ་ཡིན་པ་རེད། ཨ་ནི་རྙེད་དཀའ་བ་རེད། རྙེད་དཀའ་བ་ཙམ་དུ་མ་ཟད་ད་ཡོད་པ་དེ་ཡང་འཇིག་པར་སླ་བ་མི་རྟག་པའི་རང་བཞིན་ཡིན་ཙང་། སྙིང་པོ་ལེན་ཚུལ་དེ་ད་ལྟ་ཉིད་ནས་མ་ལེན་པ་ཡིན་ན་སང་བྱ་གནངས་ཀྱི་ངང་ལ་ལས་པ་ཡིན་ན་ཡོང་ཡ་མེད་པ་རེད། ཚུལ་འདི་བསམ་ནས་འཇིག་རྟེན་བྱ་བ་ཀུན་བུམ་པ་འཆའ་བ་བཞིན་རྟོགས་བྱུང་ནས། དལ་འབྱོར་དོན་ཆེ་བ་དང་རྙེད་དཀའ་བ་དང་འཇིག་སླ་བའི་ངང་ཚུལ་ལ་བསམ་ནས་ཆོས་སྒྲུབ་དགོས་པ་དང་ད་ལྟ་ཉིད་ནས་སྒྲུབ་དགོས་པ། ཆོས་དེ་ཡང་ཚང་ལ་མ་ནོར་བའི་ལམ་གྱིས་སྒྲུབ་དགོས་པ་དེ་འདྲ་ཡིན་པ་རེད། ཡིན་ཙང་བདག་ཉིད་ཆེན་པོས་རྗེ་བདག་ཉིད་ཆེན་པོས་རྣལ་འབྱོར་ངས་ཀྱང་ཉམས་ལེན་ལྟར་བྱས། ཐར་འདོད་ཕྱིར་དེ་བཞིན་བསྐྱང་འཚལ་ལོ། འོ་འདུག་གསུངས་པ་ཡིན་པ་རེད། ད་དེ་འདྲ་ཡིན་ཙང་ང་རང་ཚོས་དལ་རྟེན་ལན་གཅིག་ཐོབ་པའི་སྐབས་འདི་ལ་ཡང་གཏན་གྱི་འདུན་མ་འགྲུབ་པར་བྱས་བསམ་པ་ཡིན་ན། བཀའ་གདམས་པའི་གོང་མ་ཚོས་གསུངས་པ་ནང་བཞིན། ཟླ་གཅིག་ཟླ་གཉིས་མ་ཤི་ན་སྐྱེ་བ་ཕྱི་མའི་འདུན་མ་འགྲུབ་པ་ཞིག་དང་། ལོ་གཅིག་ལོ་གཉིས་མ་ཤི་ན་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཞིག་བྱེད་དགོས་གསུངས་ནས། ད་འདུན་མ་སྒྲུབ་སྟངས་དེ་ཚུལ་དང་ལྡན་པ་ཞིག་དང་། ད་ག་ཅིག་ཕྱག་འཚལ་སྐོར་སྦྱོང་དང་གཟུངས་སྔགས་བསགས་པ་ལ་སོགས་ཙམ་མ་ཡིན་པ། ཆོས་ཟེར་ཡ་དེ་སེམས་ལ་འགྱུར་བ་འགྲོ་ཡག་གི་ཐབས་ཅིག་ཡིན་པ་ཡིན་ཙང་། རང་གི་སེམས་རྒྱུད་ལམ་གྱི་རིམ་པ་ལ་རིམ་བཞིན་བསླབས་ནས། སེམས་རྒྱུད་གོང་ནས་གོང་དུ་འགྲོ་ཡ་གཅིག་གི་ཐབས་ཤེས་མ་བྱས་པ་ཐབས་མེད་པ་རེད། འོ་དེ་ལྟ་བུ་བྱས་པ་ལ་ཡང་། མཚན་ལྡན་གྱི་བླ་མའི་དྲུང་ནས་ཚད་མའི་ལུང་ལས་གསུངས་པའི་སངས་རྒྱས་ཀྱི་བསླབ་པ་གསུམ་དང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཆ་ཚང་ལ་མ་ནོར་བ་ཅིག་ལ་ཉམས་ལེན་བྱེད་དགོས་ཡ་དེ་མེད་དུ་མི་རུང་བ་རེད། འོ་དེ་འདྲ་ཡིན་ཙང་ད་ད་རེས་སྐབས་སུ་བབ་པ། འཕགས་པ་སྤྱན་རས་གཟིགས་དང་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་དབྱེར་མེད་དུ་བྱས་ནས་བླ་མའི་རྣལ་འབྱོར་ཉམས་སུ་ལེན་ཚུལ་གྱི། ༸གོང་ས་༸སྐྱབས་མགོན་ཆེན་པོ་རང་གིས་ལྗགས་རྩོམ་གནང་བའི་བླ་མའི་རྣལ་འབྱོར་དེའི་བཤད་ཁྲིད་མདོར་བསྡུས་ཙམ། བཤད་ལུང་མདོར་བསྡུས་ཙམ་འབུལ་བ་སྐབས་སུ་བབ་པ་ཆེད་དུ་ཟིན། ད་ཆོས་ཐུན་གཅིག་གི་ནང་ལ་མང་པོ་ཅིག་ད་ཞུ་ཐུབ་ཡ་ཁག་པོ་རེད། ང་ཚོ་བོད་ལ་ཡ། བཞད་གད་སློང་ཡ་ཞིག་བཤད་རྒྱུ་ཡོད་རེད། ཕུན་ཚོགས་ནི་ཕུན་ཚོགས་རེད། དགེ་ལེགས་ནི་དགེ་ལེགས་རེད་ཞེས་པར་ས་དེ་སུ་ར་ཆེ། ད་ག་ལེ་ཀློག་བཞག་ཡ་རེད་ཅིག་མ་གཏོགས་ཞིབ་ཚགས་པོ་ཅིག་ཡོང་ཡ་ཁག་པོ་རེད། ད་ཡིན་ན་ཡང་། བྱང་ཆུབ་ཀྱི་གོ་འཕང་སྒྲུབ་པ་དང་ཐར་པའི་གོ་འཕང་སྒྲུབ་པ། སྐྱེ་བ་ཕྱི་མའི་འདུན་མ་སྒྲུབ་པ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ག་འདྲས་ཀྱི་ཉམས་ལེན་བྱས་པ་ཡིན་ན་ཡང་། བླ་མའི་རྣལ་འབྱོར་ལ་མ་བརྟེན་པ་དང་དགེ་བའི་བཤེས་གཉེན་བསྟེན་ཚུལ་ཚུལ་བཞིན་བྱེད་པ་ལ་མ་བརྟེན་པ་ཅིག་གིས་ལམ་གང་ལ་ཡང་བསླབ་སྟངས་ཡོད་མ་རེད། དེ་འདྲ་ཡིན་ཙང་དཔལ་མཉམ་མེད་ཇོ་བོ་ཆེན་པོས་བོད་གངས་ཅན་ལྗོངས་ལ་དར་བར་མཛད་པའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པར་ཁྲིད་པའི་སྐབས་ལ་ཡང་། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དངོས་ཀྱི་བསྟན་རིམ་དང་། ལམ་སྒྲོན་ལ་སོགས་པ་དང་ཕྲན་བུ་མི་མཚུངས་པ་བྱས་ནས། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་ནས། ཉམས་སུ་ལེན་པའི་རིམ་པ་དེ་བཤེས་གཉེན་བསྟེན་པའི་ཚུལ་གྱི་རྗེས་ལ་མ་གཏོགས། གཞན་གཞུང་གཞན་པའི་ནང་ལ་བཤེས་གཉེན་བསྟེན་ཚུལ་སྐྱེས་བུ་ཆུང་ངུའི་ལམ་རིམ་གྱི་ནང་གྲས་ལ་ཡོང་ཡ་དང་། བཤེས་གཉེན་བསྟེན་ཚུལ་སྐྱེས་བུ་འབྲིང་གི་ལམ་གྱི་རིམ་པའི་ནང་ལ་ཡོང་ཡ་དེ་འདྲའི་དངོས་ཀྱི་གཞུང་དེ་ཅི་རིགས་པ་དེ་འདྲ་ཡོད་རེད། ཁ་ཤས་ལ་ཡ་བཤེས་གཉེན་བསྟེན་ཚུལ་གང་ཞིག་ན་ལམ་སྒྲོན་རང་ནང་ལ་ཡ་བཤེས་གཉེན་བསྟེན་ཚུལ་ཟུར་དུ་དམིགས་ཀྱིས་བཀར་ནས་མ་གསུངས་པ་ཡིན་ཙང་། འོ་དེ་འདྲའི་ཡོད་རེད། རྗེ་རིན་པོ་ཆེའི་ལམ་རིམ་ཆེ་འབྲིང་གཉིས་ཆར་གྱི་ནང་ལོགས་ལ་ཡ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར་ནས་ས་བཅད་ཁོ་རང་། ཆོས་ཁུངས་བཙུན་པར་བསྟན་པའི་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བྱེད་པའི་ཆོས་ཆེ་བ། ཆེ་བ་གཉིས་ལྡན་ཆོས་ལ་ཉན་བཤད་བྱེད་རྩ་བའི་ཚུལ། གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་འདུག་སེ་མར་བཀྲམ་པའི་ནང་ནས། ད་གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེའི་ནང་ལོགས་ལ། བཤེས་གཉེན་བསྟེན་ཚུལ་དེ་ལས་ལམ་གྱི་རྩ་བ་ཟེར་ནས་གསུངས་པ་རེད། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་ནས། དེ་ནས་གཞི་ནས་ལམ་ལ་བློ་སྦྱང་དགོས་ཡ་ཅིག་རེད་མ་གཏོགས། བཤེས་གཉེན་མ་བསྟེན་པ་དང་བཤེས་གཉེན་བསྟེན་ཚུལ་ཚུལ་བཞིན་མ་བྱུང་བ་ཅིག་གིས་ད་ལམ་བློ་སྦྱང་ཡའི་གོ་སྐབས་ཁྱོན་ནས་མེད་པ་དེ་ས་བཅད་ཁོ་རང་བཀྲམ་སྟངས་ཀྱི་ཐོག་ནས་གསལ་པོ་ཞུས་བཟོས་གནང་འདུག་ཨ། འདུག་སེ་རེད། འོ་དེ་འདྲ་ཡིན་ཙང་། ལྷག་པར་དུ་རྗེ་བདག་ཉིད་ཆེན་མོས་འཇམ་པའི་དབྱངས་ལ་མི་དང་མི་ཐུག་པ་བཞིན་བགྲོ་གླེང་གནང་ཡ་གོ་སྐབས་བྱུང་བའི་རྗེས་ལ་ཡང་། འོལ་ཁ་ལ་མ་ཕེབས་གོང་ལ་འཇམ་པའི་དབྱངས་ལ་བཀའ་འདྲི་ཞུས་ནས། ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་ལམ་ད་མྱུར་ཤོས་ག་འདྲས་བྱས་ནས་བྱེད་པ་དགའ་གི་རེད་ཞུས་པའི་སྐབས་ལ་ཡང་། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས། ད་འཇམ་པའི་དབྱངས་ཀྱི་གདམས་ངག་ངོ་མ་ར་བ་དེ། མི་ཟད་སྙན་བརྒྱུད་ཀྱི་གདམས་ངག་ངོ་མ་ར་བ་དེ་རེད། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས། ཡི་དམ་གསང་བདེ་འཇིགས་གསུམ་དང་མ་འབྲལ་བ་ཉམས་སུ་བླངས་པ་ཡིན་ན། དེ་ལས་མྱུར་བའི་ཐབས་ལམ་ཅིག་བྱང་ཆུབ་སྒྲུབ་པ་ལ་ཡང་དེ་ལས་མྱུར་བའི་ཐབས་ལམ་ཅིག་ཡོད་མ་རེད་གསུངས་པ་ཡིན་ཙང་། རྗེ་རིན་པོ་ཆེ་དེའི་སྐབས་ལ་འཁོར་དག་པ་གནས་པའི་བྱེད་པ་ཕྱི་ལོགས་ལ་ཕེབས་ནས། འོལ་ཁ་ཆོས་ལུང་ཆོས་བཟང་ལ་སོགས་ལ་ཕེབས་ནས། བླ་མའི་རྣལ་འབྱོར་གཙོ་བོར་བྱས་ནས་བསགས་སྦྱང་ལ་སོགས་གནང་བྱས་འདུག་སེ་བྱས་ནས་ད་ཉམས་བཞེས་མཛད་པའི་དུས་སུ་ཡིན་པ་རེད། དེ་འདྲ་ཡིན་ཙང་། ཆོས་ཐམས་ཅད་ཀྱི་གཞི་མ་ར་བ་བཤེས་གཉེན་བསྟེན་ཚུལ་ཡིན་པ་དང་། བཤེས་གཉེན་བསྟེན་པའི་ཚུལ་དེ་ཡང་ནམ་རྒྱུན་བཤེས་གཉེན་བསྟེན་ཟེར་ཡ་དེ་བསམ་པས་བསྟེན་པ་དང་སྦྱོར་བས་བསྟེན་པ་དེ། རང་གི་འཁྲིས་ལ་བཤེས་གཉེན་ཡོད་པ་ཡིན་ན་བསམ་སྦྱོར་གཉིས་ཀྱི་བསྟེན་ཚུལ་དེ་ལས་ལོགས་སུ་བླ་མའི་རྣལ་འབྱོར་སྒོམ་དགོས་ཡ་གལ་ཡོད་མ་རེད། ད་བླ་མ་འཁྲིས་ལ་མེད་པ་ཡིན་ན་ད་སྒོམ་ཐོག་གི་ནང་ནས་བླ་མའི་རྣལ་འབྱོར་བྱས་ནས་ད་དེ་ལ་ཡང་ཉམས་སུ་ལེན་ཚུལ་མི་འདྲ་བ་ཅི་རིགས་ཅིག་ཡོད་བསྡད་པ་འདུག་སེ་ཡིན་པ་རེད། ད་བླ་མའི་རྣལ་འབྱོར་ཉམས་སུ་བླངས་པའི་སྐབས་ལ་ཡང་། རང་རང་གི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པའི་ཡི་དམ་གྱི་ལྷ་གང་ཡང་རུང་བ་ཅིག་དང་འབྲེལ་ནས་ཉམས་སུ་ལེན་ཡ་དང་། དེ་ཡང་ད་ང་ཚོ་བོད་ལ་ཡ་རྗེ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་བརྟེན་ནས་གསང་སྔགས་ཀྱི་བསྟན་པ་དེ་ཞེ་པོ་ཅིག་དར་ཁྱབ་ཕྱིན་པ་ཡིན་ཙང་། གང་ག་ལ་ད་སྔར་ལམ་ཞུ་མཁན་ཤ་སྟག་རེད། དེ་ཡིན་ཙང་། བླ་མའི་གི་རྒྱུད་སྡེ་ནས་གསུངས་པ་ནང་བཞིན་གྱི་བླ་མའི་རྣལ་འབྱོར་བྱེད་པའི་སྐབས་ལ་ཡང་། རང་གི་ཡི་དམ་གྱི་ལྷ་གང་ཡིན་པ་དེ་ཡི་དམིགས་ཀྱིས་བཀར་ནས། དེ་དང་བླ་མ་དབྱེར་མེད་དུ་བསྒོམས་ནས་བླ་མའི་རྣལ་འབྱོར་ཉམས་སུ་ལེན་ཚུལ་ད་ད་ལྟ་འདི་ནང་ལས་ད་ག་རང་རེད། སྔགས་དང་འབྲེལ་ནས་གསུངས་པ་དེ་འདུག་སེ་ཡིན་པ་རེད། བྱས་ཙང་ད་དེ་ཡང་། ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པ་ཟེར་དུས་སྐབས་ལ། གང་ཟག་སྒེར་སོ་སོའི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པའི་ལྷག་པའི་ལྷ་དང་། ང་ཚོ་བྱས་གསོལ་ཇ་བྱིན་དུས་ཞིག་གི་ཞིག་གི་ནང་ར་ན་ངས་མ་མོ་ཐོན་ནས་ཞུ་གི་ཡིན། གང་ཞེ་ན་ད་དུས་ཚོད་ཏོག་ཙམ་ཉུང་ཉུང་རེད། ང་རང་ཚོ་སྤྱི་ཡུལ་གྱི་ཆ་ནས་ད་ད་རིང་འདིར་དམིགས་བསལ་ཆིབས་བསྒྱུར་གདུལ་བྱ་སུ་རབ་དེ་ཨ་རུ་ན་ཅལ་པར་དེཤ་ནས་དེ་ནང་ནས་མོན་ཡུལ་ནས་ཕེབས་མཁན་ཚོ་རེད། དེ་ནས་བོད་གངས་ཅན་གྱི་ དབུས་ཀྱི་མི་དེ་འདྲའི་ཡིན་རྒྱུ་རེད། བྱས་ཙང་གངས་ཅན་གྱི་ལྗོངས་དང་དམིགས་བསལ་གྱི་ཐུགས་བསྐྱེད་སྨོན་ལམ་གྱི་འབྲེལ་བ་ཡོད་པ་དེ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དེ་རེད། ད་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་རྣམ་འདྲེན་བཞི་པའི་བསྟན་པ་ལ་དམིགས་ཀྱིས་བཀར་ནས་གངས་ཅན་ལྗོངས་གདུལ་ཞིང་དུ་བཟུང་བའི་ཐུགས་བསྐྱེད་རྒྱ་ཆེན་པོ། སངས་རྒྱས་སྟོང་ཕྲག་མང་པོའི་མདུན་ལ་ཡང་དེ་ཐུགས་བསྐྱེད་གནང་ཡོད་རེད། ད་ནམ་རྒྱུན་ང་ཚོས་གངས་ཅན་གྱི་ལྷ་སྐལ་ཟེར་བྱས་ནས་ཡོངས་གྲགས་བཤད་ཀྱི་ཡོད་རེད། དེ་གངས་ཅན་གྱི་ལྷ་སྐལ་ཡིན་པའི་རྣམ་གཞག་ར་བོ་མདོ་དང་རྒྱུད་སྡེ་ག་རེ་ག་རེ་ནས་གསུངས་ཡོད་པ་བྱས་ཏེ། གཅིག་བྱས་ན་ཁ་ཤས་ཀྱིས་ཤེས་ཚར་བ་བྱས་ཕྱིན་ཡོད་མ་རེད། ཐེག་པ་ཆེན་པོའི་མདོ་སྡེ་མང་པོ་དང་། ད་ག་ནང་བཞིན་གསང་སྔགས་ཀྱི་རྒྱུད་སྡེ་མང་པོ། སྤྱན་རས་གཟིགས་དང་འབྲེལ་བ་ཡོད་པ། སྤྱན་རས་གཟིགས་དང་འབྲེལ་བ་མེད་པའི་རྒྱུད་སྡེ་མང་པོའི་ནང་ནས་དེའི་སྐོར་རྒྱས་རྒྱས་པ་གསུངས་ཡོད་རེད། དེའི་རྗེས་ལ་ཡང་ཇོ་བོ་ཡབ་སྲས་ཀྱིས་བཀའ་གདམས་ཕ་ཆོས་བུ་ཆོས་ལ་སོགས་པ་ཚོའི་བཀའ་གདམས་གླེགས་བམ་གྱི་ནང་དང་། དེ་ནས་མ་ཎི་བཀའ་འབུམ་ལ་སོགས་པ་དེ་ཚོའི་ནང་ལ། སྤྱན་རས་གཟིགས་དང་གངས་ཅན་གྱི་ལྗོངས་ཀྱི་འགྲོ་བ་ལ་ཡང་ཁྱད་པར་ག་རེ་ཡོད་པ། འདི་གངས་ཅན་གྱི་ལྗོངས་ཟེར་དུས་སྐབས་ལ་དེ་རིང་སང་ཉིན་བོད་ཞེས་པ་དེ་ཆབ་སྲིད་ཀྱི་ཐོག་ནས་བྱས་པ་ཡིན་ན་ལུང་པ་དེ་ཆུང་ཆུང་རབ་ཅིག་ཆགས་ཀྱི་ཡོད་རེད་པ། ཡིན་ནའི་གངས་ཅན་གྱི་ཡུལ་གངས་ཅན་གྱི་ལྗོངས་བསིལ་ལྗོངས་ཟེར་ཡ་དེ་ད་ལྟའི་གནས་སྐབས་ལ་རྒྱལ་ཁབ་ལྔ་དྲུག་ཅིག་ནང་ཁྱབ་བསྡད་ཡོད་རེད། རྒྱ་གར་ནང་ལ་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་ཀྱི་འདི་བྱས་ཏེ་གངས་ཅན་གྱི་ལྗོངས་ཀྱི་སྤྱི་འགྲོ་རེད། འབར་མ་ནང་ལ་ཕྲན་བུ་ཡོད་རེད། པ་ཀི་སི་ཐན་ནང་ལ་ཕྲན་བུ་ཡོད་རེད། བལ་ཡུལ་ནང་ལ་མང་པོ་ཡོད་རེད། དེ་ནས་བྱས་ནས་ཨབ་གྷ་ནི་སི་ཐན་ནང་ལ་ཕྲན་བུ་ཡོད་རེད། གང་ལྟར་དབྱངས་བཞི་དང་གསལ་བྱེད་30ལ་བརྟེན་པའི་ངག་སྐད་དེ་རང་གི་ལུས་ཀྱི་སྐད་ཟེར་ནས་མི་འདུག་ཕ་སྐད་ཟེར་ནས་མི་འདུག་ད་དེ་རིང་སང་ཉིན་ཡོངས་གྲགས་ལ་མ་སྐད་ཟེར་ལབ་པ་ཡིན་པ་བཅས་དེ་གང་ག་གངས་ཅན་གྱི་ལྗོངས་སུ་གཏོགས་པ་རེད། ལར་ནས་འདུལ་བའི་ལུང་ནང་ལ་གངས་ཅན་དང་བསིལ་ལྗོངས་ཟེར་ཡ་དེ་གངས་ཅན་གྱི་ལྗོངས་ལ་ལྷམ་སྒྲོག་གུ་ཅན་བསྣམས་པའི་སྐབས་ལ། ཉེ་བར་འཁོར་གྱིས་བཀའ་འདྲི་ཞུས་ནས་གངས་ཅན་ལྗོངས་ཟེར་ཡ་དེ་ག་འདྲས་ཅིག་ལ་ངོས་འཛིན་བྱས་ཡོད་རེད། ལྷམ་སྒྲོག་གུ་ཅན་དེ་གངས་ཅན་ལྗོངས་ལ་མ་གཏོགས་གནང་ཡོད་མ་རེད་པ། ཅན་དེ་ཞུས་པའི་སྐབས་ལ་ཡ། དགུན་ཁ་སྣོད་ཀྱི་ནང་དུ་ཆུ་བླུགས་པ་དེ་ཆར་པ་རྒྱབ་ཀྱི་འདུག་ན་དེ་ལ་ཡ་གངས་ཅན་ལྗོངས་བརྩི་དགོས་རེད་ཟེར་ཏེ་འདུལ་བ་གཞིའི་ལུང་ནང་ལ་གསལ་པོ་ཞེ་དྲག་ཡོད་རེད། དེ་ནས་ལྷག་པར་དུ་སྤྱན་རས་གཟིགས་ནང་དུ་བྱས་པའི་སྐབས་ལ་རྡོ་རྗེ་གདན་གྱི་བྱང་ཕྱོགས། རི་མ་ལ་ཡའི་ལྗོངས། ད་ང་ཚོ་ལ་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་དགོས་པ་དེ་མ་ལ་ཡའི་ལྗོངས་ལྷོ་ཕྱོགས་ལ་བྱས། དེ་ནས་བྱང་ཕྱོགས་ལ་བོད་ཀྱི་རི་རྒྱུད་མང་པོ་བྱས་ཡོད་པ་གང་ག་ལ་དེ་ནང་ལ་ཚུད་པ་ཟེར་ཏེ་གང་ལ་གངས་ལྗོངས་ལྗོངས། དེ་ཡིན་དུས་སྐབས་ལ་རྒྱ་གར་གྱི་ཆ་ཤས་སུ་གཏོགས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་དབྱངས་བཞི་དང་གསལ་བྱེད་30ལ་བརྟེན་པའི་ངག་རིག་རང་གི་ཕ་སྐད་བྱེད་མཁན་དེ་བཅས་ཚང་མ་ལོ་གངས་ལྗོངས་ཀྱི་སྤྱི་འགྲོ་རེད། སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། ད་སྤྱན་རས་གཟིགས་ཀྱིས་གངས་ཅན་ལྗོངས་དེ་གདུལ་ཞིང་དུ་བཟུང་བའི་ཚུལ་དེ་ངས་གང་བྱུང་ནང་བཞིན་མདོ་དང་རྒྱུད་སྡེ་མང་པོ་ནས་གསུངས་ཡོད་པའི་ནང་ནས་ད་ད་རིང་དེ། མཚོན་དོན་གྱི་ཚུལ་རབ་བྱེད། མདོ་སྡེ་ཟ་མ་ཏོག་བཀོད་པ་ནས་གསུངས་པ་དེ་དོན་ཞུས་པ་ཡིན་ན། མདོ་སྡེ་ཟ་མ་བཀོད་པའི་ནང་ལ་ཞེ་དྲག་གི་ཞིབ་ཚགས་པོ་བྱས་ཡོད་རེད། སྟོན་པ་འོད་མའི་ཚལ་ལ་བཞུགས་པའི་སྐབས་སྟོན་པ་མངོན་པར་རྫོགས་པར་སངས་རྒྱས་ནས་རིང་པོ་མ་ཐོགས་པ་ལ་ཡང་རྒྱལ་པོའི་ཁབ་ལ་ཕེབས་པ་རེད། རྒྱལ་པོའི་ཁབ་ལ་དང་པོ་ཕེབས་པའི་སྐབས་ལ་ཡང་བཞུགས་ས་དེ་འོད་མའི་ཚལ་ཟེར། འོད་མའི་ཚལ་ཟེར་ཡ་དེ་སྨྱུག་མའི་ཚལ་ཟེར་ཡ་གི་དོན་དག་དེ་རེད། དེར་བཞུགས་པའི་སྐབས་ལ། དེ་ནས་སྟོན་པས་ཞལ་འཛུམ་པ་མཛད། ཞལ་འཛུམ་པ་དེ་ནས་འོད་འཕྲོས། ཞལ་ནས་འོད་འཕྲོས། དེ་ནས་ཞལ་ནས་འོད་འཕྲོས་པ་དེ་ཧི་མ་ལ་ཡའི་རི་རྒྱུད་དང་ཧི་མ་ལ་ཡའི་རི་རྒྱུད་བརྒལ་བའི་བོད་གངས་ཅན་ལྗོངས་ཡོངས་སུ་ཁྱབ་པར་བྱས། དེ་བྱས་པའི་སྐབས་ལ། དེའི་སྐབས་ལ་བཀའ་འདྲི་ཞུ་མཁན་དེ་སྒྲིབ་པ་རྣམ་པར་སེལ་བ། བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་པར་སེལ་བའི་བཀའ་འདྲི་ཞུས་ནས། དེ་བཞིན་གཤེགས་པ་འཛུམ་པའི་རྒྱུ་གང་ལགས། རྐྱེན་གང་ལགས་ཞེས་ནས་བཀའ་འདྲི་ཞུས་པའི་སྐབས་ལ། འདས་པའི་སངས་རྒྱས་གསུམ་གྱི་གདུལ་ཞིང་དུ་མ་གྱུར་པའི་བོད་གངས་ཅན་ལྗོངས་འདི་རྣམ་འདྲེན་བཞི་པའི་ཨ་ནི་གདུལ་ཞིང་དང་། ལྷག་པར་དུ་སངས་རྒྱས་ཀྱི་བསྟན་པ་ཞེ་དྲག་གི་རྒྱ་ཆེན་པོ་དར་ཡག་གི་རྟེན་འབྲེལ་རེད། ཨ་ནི་དེའི་གནས་ཚུལ་དེ་དེ་ལ་བལྟས་ནས་ངས་ཞལ་འཛུམ་པ་ཡིན། ད་དེ་འདྲ་བའི་རྒྱུ་དེ་བདེ་བ་ཅན་གྱི་ཞིང་ལ་འོད་དཔག་མེད་ཀྱི་ཐུགས་ཀ་ལ་ཕོག་འོད་དཔག་མེད་ཀྱི་ཐུགས་ཀ་ནས་ཡང་བསྐྱར་འོད་ཟེར་གཅིག་བྱུང་ནས་མདུན་གྱི་པདྨའི་མཚོ་ལ་ཕོག་མདུན་གྱི་པདྨའི་མཚོའི་ སྟེང་དུ་མདུན་གྱི་པདྨའི་མཚོའི་ནང་ལ་ཡང་ནི་པདྨ་མི་འདྲ་བ་ཅིག་འཁྲུངས། དེ་ནང་ནས་ཁ་ཕྱེ་བའི་སྐབས་ལ་སྤྱན་རས་གཟིགས་ཞལ་གཅིག་ཕྱག་བཞི་པ། ད་ལྟ་ང་ཚོ་སྤྱན་རས་གཟིགས་ཕྱག་བཞི་ཟེར་ཡ་དེ་ཐོག་མ་བྱུང་སྟངས་ར་བ་འདུག་རེད། ཕྱག་དང་པོ་གཉིས་ཐལ་མོ་སྦྱར་བ། ཕྱག་གཡས་པས་དེ་ནས་པདྨ་དང་གཡོན་པས་བགྲང་ཕྲེང་འཛིན་པ། འོ་དེ་འདྲ་ཅིག་བྱས་ནས་དེ་ནས་དེའི་ཞལ་ནས་མ་ཎི་ཡིག་དྲུག་དེ་གསུངས། བྱས་ཙང་དེ་བྱས་ནས་མ་འོངས་པ་ལ་ཡ་བོད་རྣམས་ཀྱི་ལྷ་སྐལ་དེ་སྤྱན་རས་གཟིགས་དེ་ཡང་ཕྱག་བཞི་པ། ད་ག་ནང་བཞིན་དེ་ནས་ཆོས་སྐལ་དེ་ཡི་གེ་དྲུག་པ། ད་ཡི་གེ་དྲུག་གིས་འགྲོ་དྲུག་གི་སྡུག་བསྔལ་སྦྱོང་བ་དང་བར་ཆད་དྲུག་རྫོགས་པ་དང་ཉོན་མོངས་པ་དྲུག་འཇོམས་པ་ལ་སོགས་པ་ད་དེ་ཤ་རྒྱས་པོ་རེད། འོ་འདུག་བྱས་ནས་གསུངས་རྗེས་དེ་ནས་བཟུང་སྟེ་སྤྱན་རས་གཟིགས་དབང་ཕྱུག་དང་མ་ཎི་དེ་གངས་ཅན་གྱི་ལྗོངས་ཀྱི་དམིགས་བསལ་གྱི་ཆོས་སྐལ་དང་ལྷ་སྐལ་ལ་བྱུང་སྟངས་རེད། ཟ་མ་ཏོག་བཀོད་པའི་རྒྱལ་པོ་ནས་གསུངས་སྟངས་དེ་རེད། ད་གཞན་པ་དེ་ཚོ་ཡང་མང་པོ་ཞིག་རེད། ད་ག་ནང་བཞིན་ད། འདུལ་བའི་གཉེན་པོ་སྤྱན་རས་གཟིགས་དབང་ཕྱུག་ཁོ་ན་ཡིན་ཟེར་ནས་ཟ་མ་ཏོག་བཀོད་པའི་རྒྱལ་པོའི་ནང་ལ་ཡོད་རེད། སྤྱན་རས་གཟིགས་ཁོ་ན་ཡིན་གསུངས་ཡ་ཅིག་ད་ཁོ་ན་ཞེས་པའི་ཚིག་དེ་གཞན་ལྡན་རྣམ་གཅོད་རེད་པ། བྱས་ཙང་ང་རང་ཚོས་ལྷག་པའི་ལྷ་ག་འདྲ་ཅིག་ལ་བསྟེན་པ་ཡིན་ན་ཡང་མཐར་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་གྱི་ངོ་བོ་ལ་ཡ་མ་ཤར་གྱི་བར་དུ་མཆོག་ཐུན་མོང་དངོས་གྲུབ་འགྲུབ་ཡ་དེ་ཁག་པོ་བྱེད་ཀྱི་ཡོད་རེད། དེ་ཡིན་ཙང་ད་དེ་ལྟ་བུའི་ལས་ཉོན་ལས་སྨོན་གྱི་འབྲེལ་བ་ཡོད་པའི་སྤྱན་རས་གཟིགས་དེ་གངས་ཅན་པའི་གང་ཟག་ཚོའི་ལྷ་སྐལ་ཡིན་པ་བྱས། དེ་འདྲ་ཡིན་ཙང་ད་དེ་ལྟ་བུའི་ལྷ་སྐལ་དེ་དང་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་རྩ་བའི་བླ་མ་གཉིས་གཅིག་གྱུར་གྱི་སྒོ་ནས་ད་བླ་མའི་རྣལ་འབྱོར་བྱེད་སྟངས་དེ་བླ་མའི་རྣལ་འབྱོར་ཐམས་ཅད་ཀྱི་ནང་ནས་ད་མཆོག་ཏུ་གྱུར་པ་རབ་ཅིག་ཆགས་ཡག་གི་གོ་སྐབས་ཡོད་པ་བྱས་ད་འདུག་སེ་རེད། བྱས་ཙང་ལྷ་སྐལ་སྤྱན་རས་གཟིགས་འདི་ནང་ནས་ཀྱང་བོད་གངས་ཅན་འདུལ་བ་ལ་སྤྱན་རས་གཟིགས་ཕྱག་བཞི་པ་དེ་དམིགས་ཀྱིས་བཀར་ནས་དུས་སུ་བབས་པ་བྱས། ཨ་ནི་ཆོས་ཀྱི་སྐལ་བ་ལ་ཡང་ཡི་གེ་དྲུག་པ་མ་ཎི་ཡིག་དྲུག་ཡིག་དྲུག་དེ་དུས་སུ་བལྟས་པ་ཡིན་ན་གཟུངས་སྔགས་རང་རེད། ད་སྤྱན་རས་གཟིགས་ཀྱི་གཟུངས་སྔགས་རེད་དེ། ཡིན་ནའི་དེ་ཡི་གེ་དྲུག་རེ་རེའི་བཤད་པ་བྱེད་པའི་སྐབས་ལ་ཡང་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་ཆ་སྦྱོང་བ་ལ་ཡང་ག་འདྲས་བྱས་ནས་ཕར་ཕྱིན་དྲུག་གི་ཉམས་སུ་ལེན་ཚུལ་དེ་ད་ཞིབ་ཚགས་པོ་བྱས་ནས་གཞུང་ནང་ལ་གཟིགས་པ་ཡིན་ན་རྒྱ་ཆེན་པོ་ཞེ་དྲག་རེད། འོ་དེ་འདྲའི་གི་བླ་མའི་རྣལ་འབྱོར་ཉམས་སུ་བླང་བའི་ཆེད་དུ་བླ་མ་སྤྱན་རས་གཟིགས་དབྱེར་མེད་ཀྱི་རྣལ་འབྱོར་ཉམས་སུ་བླང་ཡ་ལ་ཡ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོས་ལྗགས་རྩོམ་གནང་བའི་བླ་མ་སྤྱན་རས་གཟིགས་དབྱེར་མེད་ཀྱི་བླ་མའི་རྣལ་འབྱོར་དངོས་གྲུབ་ཀུན་འབྱུང་། ད་དེའི་ཐོག་ནས་བཤད་ལུང་དུ་ཐོན་པའི་ཆེད་དུ་ཟིན་པ་རེད། ད་ཐོག་མར་ལུང་འདི་ཡང་ཟབ་མོ་ཚོགས་ལམ་དང་སྤྱན་རས་གཟིགས་དབྱེར་མེད་ཀྱི་རྣལ་འབྱོར་དངོས་གྲུབ་ཀུན་འབྱུང་ཞེས་བྱ་བ་བཞུགས་སོ། རྒྱལ་ཀུན་སྙིང་རྗེའི་རང་གཟུགས་16་ཕྱག་ཡོངས་རྫོགས་བྱིན་རླབས་བདུད་རྩིའི་འོད་དཀར་ཅན། བླ་མ་སྤྱན་རས་གཟིགས་ལ་གུས་བཏུད་ནས། དེ་ཡི་རྣལ་འབྱོར་ཟབ་མོའི་ཆོ་ག་སྤེལ། དེ་ལ་འདིར་བྱིན་རླབས་དང་དངོས་གྲུབ་ཐམས་ཅད་རྩ་བ་བླ་མ་ལ་རག་ལས་པར་མདོ་རྒྱུད་དུ་མ་ནས་ལན་གཅིག་མ་ཡིན་པར་བསྔགས་པ་བཞིན། རང་ལ་ལམ་ཕྱིན་ཅི་མ་ལོག་པར་སྟོན་པའི་བླ་མ་དང་ལྷག་པའི་ལྷ་ངོ་བོ་དབྱེར་མེད་དུ་བྱས་ནས་གསོལ་བ་འདེབས་པ་ཉིད་གཏན་གྱི་འདུན་མའི་གཞི་གཅིག་པུར་གལ་ཆེ་ཞིང་། དེ་ཡང་རང་གང་ལ་མོས་པའི་ཡི་དམ་གྱི་ངོ་བོར་མོས་ཆོག་ཀྱང་། ཐེག་པ་ཆེན་པོའི་ལམ་གྱི་སྲོག་ལྟ་བུ་ནི་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཁོ་ན་ཡིན་ཞིང་། སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ་བར་གསུངས་པས། རང་གི་རྩ་བའི་བླ་མ་དང་སྙིང་རྗེའི་ལྷ་མཆོག་འཕགས་མཆོག་སྤྱན་རས་གཟིགས་ཟུང་འབྲེལ་གྱི་རྣལ་འབྱོར་ཉམས་སུ་ལེན་པར་འདོད་པས། ཅན་ད་དེ་གསལ་པོ་དང་དེ་བཤད་པ་གལ་གྱི་མོ་བ་བྱེད། སྤྱན་རས་གཟིགས་གངས་ཅན་གྱི་ལྷ་སྐལ་ཡིན་པ་ཙམ་དུ་མ་ཟད་པའི། སངས་རྒྱས་ཐམས་ཅད་ཀྱི་ཐུགས་བརྩེ་བ་སྙིང་རྗེ་ཆེན་པོ་འདུས་པའི་རང་གཟུགས། མཁྱེན་རབ་འདུས་པའི་རང་གཟུགས། འཇམ་པའི་དབྱངས། ནུས་པ་འདུས་པའི་རང་གཟུགས་ཕྱག་ན་རྡོ་རྗེ། བརྩེ་བ་འདུས་པའི་རང་གཟུགས། དེ་ནས་སྤྱན་རས་གཟིགས་ནམ་རྒྱུན་ནས་དེ་ཡོངས་གྲགས་དེ་རེད་པ། བྱས་ཙང་བརྩེ་བ་སྙིང་རྗེ་ཆེན་པོ་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་མེད་དུ་མི་རུང་བའི་ད་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཡིན་ཙང་། ནུས་པ་དང་ཤེས་རབ་ཀྱི་རྗེས་ལུས་ཕྲན་བུ་ཐེབས་པ་ཡིན་ན་ཡང་སྙིང་རྗེ་གི་རྗེས་ལུས་མ་ཐེབས་པ་ཡིན་ན་ཐེག་པ་ཆེན་པོའི་ལམ་ལ་ཡང་ཤར་རྒྱག་བྱས་འགྲོ་ཐུབ་ཡ་ཡོད་རེད། དེ་འདྲ་ཡིན་ཙང་སྙིང་རྗེའི་ལྷ་མཆོག་དེ་མཁྱེན་བརྩེ་ནུས་གསུམ་གྱི་ནང་ནས་བརྩེ་བའི་ལྷ་དེ་ངེས་པར་དུ་བསྟེན་དགོས་ཡག་གི་འདུག་ཡིན་ཙང་དེ་འདྲ་བའི་སྤྱན་རས་གཟིགས་ཟུང་འབྲེལ་གྱི་རྣལ་འབྱོར་ཉམས་སུ་ལེན་པར་འདོད་པས། ད་བླ་མའི་རྣལ་འབྱོར་ཉམས་སུ། དེ་འདྲ་ཁྲུས་ཆུ་འདི་ལ་ལུས་ཀྱི་ཁམས་ད་འགྲིག་འདུག་ཨེ། ཉམས་ལེན་ག་འདྲས་བྱས་པ་ཡིན་ན་ཡང་། རྒྱུ་དངོས་མཇུག་གསུམ་ཟེར་ཡ་དེ་ཚང་བ་ཅིག་བྱེད་དགོས་པ་རེད་བ། དེ་ཡིན་ཙང་ཆོས་ཀྱི་ཉམས་ལེན་བྱེད་པའི་ཐོག་མ་དེ་ལ། སྦྱོར་ཆོས་དྲུག་དེ་རེད། སྦྱོར་ཆོས་དྲུག་ཚང་བ་ཅིག་གི་ཐོག་ནས་སྔོན་འགྲོ་དེ་འགྲིག་སོང་ན། ཨ་ནི་དེའི་རྗེས་ལ་ཡང་ལམ་ག་འདྲ་ཅིག་བསྒོམ་པ་ཡིན་ན་ཡང་ཡང་དག་པ་ཆགས་དགོས་པ་རེད། ད་སྦྱོར་ཆོས་དྲུག་གི་གནས་ཚུལ་ད་ཞུ་གི་བསྡད་པ་ཡིན་ན་འགོར་རོགས་རེད། ཕལ་ཆེར་ཕྱིན་མདོག་ཁ་པོ་རེད། ད་ངས་འདི་ནས་མར་དཔེ་ཆ་ཀློག་པ་དང་མཉམ་དུ་ལ་ཟུར་དུ་ཟུར་དུ་ཞུ་གི་ཡིན། རྣལ་འབྱོར་ཉམས་སུ་ལེན་པར་འདོད་པས། རྣལ་འབྱོར་པ་ཡིད་དུ་འོང་བའི་གནས་སུ་ཟེར་ཡ། ཡིད་དུ་འོང་བའི་གནས་སུ་ཟེར་ཡ་དེ་སྦྱོར་ཆོས་དང་པོ། གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་དགྲམ་པ་ཟེར་དེའི་དུས་དེ་ལ་ཡ་ཡིད་དུ་འོང་བའི་གནས་སུ་ཟེར། བྱི་དོར་བྱས་ནས་གཙང་སྦྲ་མ་བྱས་པ་ཡིན་ན་ཡིད་དུ་འོང་བ་ཆགས་ཀྱི་མ་རེད་བ། བྱས་ཙང་། དེ་ནས་སྐུ་གསུང་ཐུགས་ཀྱི་རྟེན་དགྲམ་པ་ཟེར། ད་མཆོད་རྫས་ཀྱི་ནང་ལ། མཆོད་པ་འབུལ་ཡག་གི་རྫས་དང་། མཆོད་པ་འབུལ་ཡུལ་གྱི་རྟེན་གཉིས་ཆ་གོ་བ་བྱས་ན་འགྲིག་གི་རེད། སྐུ་གསུང་ཐུགས་ཀྱི་རྟེན་དགྲམ་པ་དང་། སྦྱོར་ཆོས་གཉིས་པ། མཆོད་པ་གཡོ་མེད་པའི་རྫས་ལ་བཀོད་པས་མཛེས་པར་བཤམས་པ་ཟེར་དེའི་དུས་དེ་ལ་ཡ། མཆོད་རྫས་ལེགས་པར་བཤམས། ལེགས་པར་འདུ་བྱས་ལ་ཟེར་ཡ་བྱེད། ད་སྦྱོར་ཆོས་གསུམ་པ། སྟན་བདེ་བ་ལ་ལུས་རྣམ་སྣང་གི་ཆོས་བདུན་ལྡན་དུ་འཁོད་ནས་དགེ་སེམས་ཁྱད་པར་ཅན་གྱི་ངང་ནས་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་བསྒོམ་པ་སྔོན་དུ་བཏང་ཟེར་ཡ་དེ་ད་སྦྱོར་ཆོས་གསུམ་པ་དེ་རེད། སྦྱོར་ཆོས་གསུམ་པ་དེ་སྟན་བདེ་བ་ལ་ལུས་རྣམ་སྣང་ཆོས་བདུན་ཟེར་ཡ་དེ། ད་གང་ཅི་རྣམ་སྣང་ཆོས་བདུན་གང་ག་ཆ་ཚང་མ་བྱུང་བ་ཡིན་ནའི། སྐྱིལ་ཀྲུང་བསྒྲིགས་པ་ཡིན་ནའི་འདྲ་འདུག་རྐུབ་བཀྱག་ཅིག་བསྡད་པ་ཡིན་ནའི་འདྲ་འདུག་ཁྱད་པར་མེད་པ་རེད། སོ་སོའི་ལུས་དང་བསྟུན་ནས། ཡིན་ནའི་སྒལ་ཚིགས་དེ་འདྲོང་པོ་དགོས་ཡ་དང་། མགོ་ཅུང་ཟད་སྒུར་བ་དགོས་ཡ་དེ་སྒོམ་ཐམས་ཅད་ནང་ལ་ཡ་ངེས་པར་དུ་མེད་དུ་མི་རུང་བ་དེ་རེད། ཨ་ནི་མིག་རྒྱང་རིང་པོ་མ་བལྟ་བ་བྱས་ནས་མིག་སྣ་རྩེ་ཕབ་ཡ་དེ་གལ་ཆེ་ཤོས་ཅིག་རེད། འོ་འདུག་སེ་བྱས་ད་ལུས་གནད་བཅོས་པའི་རྗེས་ལ་ཡ། ཆོས་ཐམས་ཅད་ཀྱི་སྔོན་དུ་གཞི་རྩ་ལྟ་བུ་དེ་སྐྱབས་འགྲོ་དང་སེམས་བསྐྱེད་ཚད་མེད་བཞི་སྒོམ་ཡ་དེ་ཐེག་པ་ཆེན་པོའི་ཆོས་ལ་མེད་དུ་མི་རུང་བ་རེད། ད་སྐྱབས་འགྲོ་བྱས་པའི་སྔོན་ལ་ཡ་སྐྱབས་ཡུལ་གསལ་བཏབ་དགོས་རེད། སྐྱབས་ཡུལ་གསལ་བཏབ་དུས་སྐབས་ལ་བླ་མ་ཚོགས་ཞིང་དཀྱིལ་འཁོར་རྒྱ་ཆེན་པོ་བྱས་ནས་བླ་མ་ཡི་དམ་སངས་རྒྱས་བྱང་སེམས་འདུག་སེ་བྱས་ནས་གསལ་བཏབ་ན་འགྲིག་གི་རེད། སྤྱན་རས་གཟིགས་ལྟ་བུ་བླ་མ་ལྟ་བུ་སྐུ་མདུན་དུ་ལུས་བྱས་ནས་སྐྱབས་ཡུལ་གཅིག་གསལ་བཏབ་ན་འགྲིག་གི་རེད། ད་དེའི་མདུན་ལ་ཡ་སྐྱབས་འགྲོ་དང་སེམས་བསྐྱེད་ཚད་མེད་བཞི་བསྒོམ་པ་སྔོན་དུ་བཏང་ཟེར། ད་སྔོན་འགྲོ་ལ་ཡ་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་བསྒོམ་པ་སྔོན་དུ་བཏང་དགོས་ཡ་དེ་མེད་དུ་མི་རུང་བ་རེད། དེ་མེད་པ་ཡིན་ན་སྦྱོར་བའི་ཆོས་སྔོན་འགྲོའི་ཆོས་མ་ཚང་པ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་སྐྱབས་ཡུལ་གསལ་བཏབ་པའི་རྗེས་ལ་ཡ་སྐྱབས་སུ་འགྲོ་བ་ལ་འཇིགས་པ་དང་ཡི་ཆད་གཉིས་དེ་སྐྱབས་འགྲོའི་རྒྱུ་མེད་དུ་མི་རུང་བ་དེ་རེད། འཇིགས་པ་ཟེར་ཡ་དེ་ངན་སོང་གི་སྡུག་བསྔལ་ལ་འཇིགས་པ། འཁོར་བའི་སྡུག་བསྔལ་ལ་འཇིགས་པ། ཤེས་བྱའི་སྒྲིབ་པ་ལ་འཇིགས་པ། ད་སྐྱེས་བུ་གསུམ་གྱི་སྐྱབས་འགྲོ་ག་རེ་བྱེད་ཀྱི་ཡིན་ན་དེ་འཇིགས་པ་མི་འདྲ་བ་རེད། ད་ཡི་ཆད་དེ་དཀོན་མཆོག་གསུམ་ལ་དེ་ལས་སྐྱོབ་པའི་ནུས་པ་ཡོད་པ་ཡིད་ཆེས་པ། དཀོན་མཆོག་གསུམ་ལ་དེ་ལས་སྐྱོབ་པའི་ནུས་པ་ཟེར་དུས་སྐབས་ལ་དཀོན་མཆོག་གསུམ་གྱི་ནང་ནས་ཆོས་དཀོན་མཆོག་དེའི་ནང་ནས་ཀྱང་རང་གི་ཐོབ་བྱར་གྱུར་པའི་འབྲས་བྱ་གི་ངོ་བོར་གྱུར་པའི་ཆོས་དཀོན་མཆོག་དེ་ད་ནད་དང་མ་མཚུངས་ནས་སྨན་ངོ་མ་དེ་རེད་བ། བཅས་དེ་ངོས་ཟིན་པ་བྱས་ནས་ཨ་ནི་སྐྱབས་འགྲོ་དང་སེམས་བསྐྱེད་མཉམ་དུ་བྱས་ནས་འགྲིག་གི་རེད། ལོགས་ཀ་བྱས་ནས་འགྲིག་གི་རེད། འདུན་པ་གར་འདོན་ནས། ད་ང་ཚོ་བོད་ལ་ཡོངས་གྲགས་ཀྱི་སྐྱབས་འགྲོ་སེམས་བསྐྱེད་མཉམ་དུ་བྱེད་ཡ་དེ་སངས་རྒྱས་ཆོས་ཚོགས་མ་དེ་རེད། དེ་སྟབས་བདེ་པོ་རེད། སངས་རྒྱས་ཆོས་དང་ཚོགས་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ད་དེ་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་དེ་རེད། སངས་རྒྱས་ཆོས་ཚོགས་ཀྱི་མཆོག་དགེ་འདུན། ཚོགས་མཆོག་དགེ་འདུན་དེ་ལ་འཕགས་པའི་དགེ་འདུན་དང་སོ་སྐྱེའི་དགེ་འདུན་གཉིས་ཆ་ཡོང་གི་རེད། ཁ་ཤས་ཀྱིས་སངས་རྒྱས་ཆོས་དང་ཚོགས་ཀྱི་ཚོགས་རྣམས་ལ་ཟེར། དེ་འདྲའི་འདོན་མཁན་ངས་ཁ་སང་དེ་བ་གོ་སོང་། ཅེས་དེ་ནོར་རེད། ཚོགས་ཀྱི་མཆོག་རྣམས་ལ་ཟེར། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སྐྱབས་སུ་འགྲོ་བའི་རྒྱུ་འཇིགས་པ་དང་ཡི་ཆད་ཡོད་སོང་ན། ཨ་ནི་ཇི་སྲིད་འཚོ་ཡི་བར་དུ་སྐྱབས་སུ་འགྲོ་ཡག་དང་། ད་བྱང་ཆུབ་བར་དུ་ཟེར་ཡ་དེ་བྱང་ཆུབ་གོ་འཕང་སྒྲུབ་མཁན་ཡིན་ན་ཐེག་པ་ཆེན་པོའི་སྐྱབས་འགྲོ་དེ་ངེས་པར་དུ་བྱང་ཆུབ་ཀྱི་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བྱས་པའི་ཚོགས་རྣམས་ཀྱིས། སངས་རྒྱས་ཆོས་ཚོགས་མའི་གཞུང་འདི་ཇོ་བོ་རྗེ་གིས་བོད་ལ་བསྣམས་ཐེབས་པ་ཞིག་རེད། ད་དེ་གཞུང་ག་རེ་གི་ཚིག་ཡིན་པ་ད་ལྟ་བར་གསལ་པོ་གང་ཡོད་མ་རེད། ཡིན་ན་དེ་ནས་བྱས་ནས་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཡོངས་རྫོགས་པའི་འདོན་ཡག་གི་ཚིག་ཅིག་ཆགས་བསྡད་ཡོད་རེད། དེ་གལ་ཆེན་པོ་རེད། བྱང་ཆུབ་བར་བདག་ནི་སྐྱབས་སུ་མཆི། དེ་སྐྱབས་འགྲོ་བྱེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ན། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་གཉིས་བྱེད། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས་ཟེར་ལབ་པ་ཡིན་ན། དེ་ཡང་བསོད་ནམས་དང་ཡེ་ཤེས་ཚོགས་གཉིས་ཆ་དེ་འགྱུར་མི་འདྲ་བའམ་འདོན་སྟངས་མི་འདྲ་བ་གཉིས་ཡོད་རེད། ཁ་ཤས་ཀྱིས་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ལབ་དགོས་འདུག་དེ་ཏོག་ཙམ་ཉུང་དྲགས་རེད། ཡེ་ཤེས་ཀྱི་ཚོགས་ལས་འགྲོ་དགོས་རེད། བྱས་ཙང་བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། ཡང་མིན་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར། ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་སེམས་བསྐྱེད་པ་ནི་གཞན་དོན་ཕྱིར། བྱང་ཆུབ་སེམས་དཔའི་དམིགས་ཡུལ་གཙོ་བོ་གཞན་དོན་རེད་མ་གཏོགས་བྱང་ཆུབ་མ་རེད། གཞན་དོན་སྒྲུབ་དགོས་མེད་ན་བྱང་ཆུབ་སྒྲུབ་དགོས་ཡ་མེད་པ་རེད། གཞན་དོན་འབད་མེད་ལྷུན་གྲུབ་ཏུ་སྒྲུབ་པ་ལ་ཡ། སངས་རྒྱས་ཀྱི་གོ་འཕང་ཐོབ་ནས་འབད་མེད་ལྷུན་གྲུབ་ཀྱི་ཕྲིན་ལས་མེད་པ་ཡིན་ན་གཞན་དོན་འབད་མེད་ལྷུན་གྲུབ་སྒྲུབ་མི་ཐུབ་པ་ཡིན་ཙང་། སངས་རྒྱས་ཀྱི་གོ་འཕང་དེ་གཞན་དོན་སྒྲུབ་པའི་ཡན་ལག་རེད་མ་གཏོགས་རང་གིས་སངས་རྒྱས་ནས་ཆོས་ཐམས་ཅད་ཐོབ་པ་དེ་དེ་འདྲའི་དམིགས་ཡུལ་བྱས་པ་ཡིན་ན། སྤྱིར་བཏང་བྱང་ཆུབ་སེམས་ཀྱི་ཉམས་རྟོགས་ལ་གཞན་དོན་འདུས་པ་དང་བྱང་ཆུབ་འདུས་པ་གཉིས་ཆ་ཡོད་རྒྱུ་ཡོད་རེད་དེ། རྒྱལ་བ་བྱམས་པས་སེམས་བསྐྱེད་པ་ནི་གཞན་དོན་ཕྱིར་གསུངས་པ་མ་གཏོགས། སེམས་བསྐྱེད་པ་ནི་བྱང་ཆུབ་ཕྱིར་ཟེར་ནས་མ་གསུངས་པ་དེ་ལ་དགོས་པ་ཆེན་པོ་ཡོད་རེད། འོ་འདུག་བྱས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་སྨོན་སེམས་དམ་བཅའ་ཅན་གྱི་བཟོ་འདྲ་ཅིག་ཡོད་རེད། ཧབ་ཐུ་ཁ་ཐུག་གར་བལྟས་པ་ཡིན་ན། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་དང་མཉམ་དུ་ལ་འཇུག་པའི་སེམས་བྱས་པ་ཡིན་ན་འཇུག་སྡོམ་ཡོད་ངེས་ཡིན་ན་འཇུག་སེམས་དེ་དེ་མཉམ་དུ་ལ་ཚང་འགྲོ་བ་རེད། སངས་རྒྱས་པའི་ཆེད་དུ་ཚོགས་བསགས་ཡག་གི་དམ་བཅའ་ཡང་མཉམ་དུ་བྱས། ད་འཇུག་སེམས་ཡོང་དང་མ་ཡོང་དེ་འཇུག་སྡོམ་ཡོད་མེད་ཀྱི་ཁྱད་པར་ཙམ་ཅིག་ལ་ཕལ་ཆེར་འགྲོ་བ་རེད། སྤྱིར་བཏང་ད་སྤྱོད་པ་ཉམས་ལེན་གྱི་བྱ་བས་ཟིན་དང་མ་ཟིན་ཟེར་བཀའ་མོལ་ཅིག་གནང་བ་རེད་དེ། དེ་རིགས་པ་བཏང་ན་དེ་ཟིན་ཁ་པར་བརྗོད་རེད། ད་འཇུག་སྡོམ་ཐུབ་པའི་གང་ཟག་གི་རྒྱུད་ཀྱི་བྱང་ཆུབ་སེམས་དེ་འཇུག་སེམས་རང་ཆ་བཞག་ན་འགྲིག་པ་བྱེད། ད་དེའི་རྗེས་སུ་ཚད་མེད་བཞི་བསྒོམ་པ་དེ་རེད། ཚད་མེད་བཞི་བསྒོམ་པ་དེ། སྤྱིར་བཏང་ང་ཚོ་མང་ཆེ་བ་ཅིག་ལ་ཡ། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་བྱས་ནས་བཏང་སྙོམས་ཚད་མེད་དེ་མཐའ་ལ་བཞག་ནས་ཡོང་གི་འདུག་ཨ། ཡིན་ནའི་མན་ངག་གི་ལུགས་ལ་བཏང་སྙོམས་ཚད་མེད་སྔོན་ལ་བསྒོམ་པ་རེད། ཐོག་མ་བཏང་སྙོམས་ཚད་མེད་བྱས། བཏང་སྙོམས་ཚད་མེད་མ་བསྒོམ་པ་ཡིན་ན་བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་དེ་བྱས་དེ་ཀུན་ལ་ཁྱབ་པ་ཅིག་ཉེ་རིང་མེད་པ་ཅིག་ཡོང་ཁག་པོ་ཡོད་པ་ཡིན་ཙང་བཏང་སྙོམས་ཚད་མེད་སྔོན་ལ་ཡར་ལེན་ཡ་འདུག་སེ་རེད། ད་བཏང་སྙོམས་ཚད་མེད་བསྒོམ་པའི་སྐབས་ལ་ཡ་སྒོམ་ཚུལ་དེ་ཚད་མེད་བཞི་ལྡན་ཡན་ལག་བཞི་ལྡན་བྱས་ནས་སྒོམ་ཚུལ་བྱས། ད་སྦྱོར་ཆོས་དང་དེ་ཚོ་ནང་ལ་འདུག་སེ་རེད། ད་སྐབས་འདི་ཡང་བླ་མའི་རྣལ་འབྱོར་གྱི་སྔོན་དུ་ཚད་མེད་བཞི་བསྒོམ་པ་ཡིན་ཙང་ཚད་མེད་བཞི་དེ་ཡན་ལག་བཞི་ལྡན་བྱས་ནས་སྒོམ་ཐུབ་ན་ཡག་པོ་རེད། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་བྲལ། བཏང་སྙོམས་ལ་གནས་རྣམས་ཅིས་མ་རུང་། གནས་པར་གྱུར་ཅིག་གནས་པར་བདག་གིས་བྱའོ། འདིར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ། ཅིས་མ་རུང་སྙམ་པའི་སྨོན་སེམས་སྨོན་པ་ཅིག་བྱས། ཨ་ནི་དེ་ཡི་སྨོན་ལམ་དེ་ནི་བྱེད་པར་གྱུར་ཅིག་ཟེར་སྨོན་ལམ་བརྒྱབ། ཨ་ནི་དེ་བྱས་པ་དེ་བདག་གིས་བྱེད་ཀྱི་ཡིན་ཟེར་ལྷག་བསམ་གྱིས་དེ་ལ་རྒྱབ་སྐྱོར་བྱས། ཨ་ནི་དེ་བླ་མ་དཀོན་མཆོག་ལ་བྱིན་རླབས་ཞུས་ནས་འདིར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ། བཏང་སྙོམས་ཚད་མེད་བྱས་ཟེར། ད་བདེ་བ་བདེ་བའི་རྒྱུ་དང་ལྡན་ན་ཅིས་མ་རུང་། ལྡན་པ་ཅིག་ལྡན་པ་བདག་གིས་བྱའོ། འདིར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ། བྱས་དེ་ནས་བྱམས་པ་ཚད་མེད་དེ་བྱས། སྡུག་བསྔལ་སྡུག་བསྔལ་དང་བྲལ་ཟེར་དེ་སྙིང་རྗེ་ཚད་མེད་བྱས། སྡུག་བསྔལ་བའི་བདེ་བ་དང་མི་འབྲལ་བ་ཟེར་དེ་ད་དགའ་བ་ཚད་མེད་བྱས། འོ་འདུག་སེ་བྱས་ནས་ཚད་མེད་བཞི་བསྒོམ་པ་དེ་སྔོན་དུ་བཏང་། ད་དེའི་རྗེས་ལ། སྐྱབས་འགྲོ་སེམས་བསྐྱེད་དེ་འགྲོ་ཚར་སོང་ན། ད་ཚོགས་ཞིང་སྤྱན་དྲངས་ནས་ཡན་ལག་བདུན་པ་མཎྜལ་བཅས་པ་འབུལ་ཡ་དེ། ཚོགས་ཞིང་གསལ་འདེབས་ཡ་དང་ཡན་ལག་བདུན་པ་མཎྜལ་བཅས་པ་འབུལ་ཡ་དེ་རྒྱུ་བའི་ཆོས་བཞི་པ་དང་ལྔ་པ་ཆགས་ཀྱི་ཡོད་རེད་པ། ད་ཐོག་མར་སྐྱབས་སེམས། ཚོགས་ཞིང་གསལ་བཏབ་ནས་སྤྱན་མ་དྲངས་པའི་སྔོན་ལ་ཡ། ས་གཞི་བྱིན་རླབས། མཆོད་པ་བྱིན་རླབས། འོ་དེ་གནང་དགོས་ཡ་དེ་རེད། ས་གཞི་བྱིན་རླབས་ཀྱི་ཆེད་དུ་ཐམས་ཅད་དུ་ནི་ས་གཞི་དང་སྲིན་མོ་ལ་སོགས་མེད་པ་དང་། ལག་མཐིལ་ལྟར་མཉམ་བཻ་ཌཱུརྱའི། རང་བཞིན་ཉམས་བུར་ལྡན་གྱུར་ཅིག་ཟེར་དེའི་ས་གཞི་བྱིན་རླབས་བྱེད། གང་དུ་སྤྱན་དྲངས་པའི་ཡུལ་ཚོགས་ཞིང་སྤྱན་དྲངས་ཡུལ་གྱི་ཞིང་དེ། ས་གཞི་ཐམས་ཅད་སྲིན་མོ་དང་འབར་འབུར་ལ་སོགས་པ་མེད་པ། ལག་མཐིལ་དང་འཇམ་པ། རིན་པོ་ཆེ་བཻ་ཌཱུརྱ་ཡི་རང་བཞིན་འོ་དེ་འདྲའི་གྱུར་སོང་སྙམ་པ་བྱེད། ད་ལྷ་དང་མི་ཡི་མཆོད་པའི་རྫས། ལྷ་དང་མི་ཡི་མཆོད་པའི་རྫས་ཟེར་ཡ་དེ། ལྷ་རྣམས་ཀྱི་ལོངས་སྤྱོད་རྒྱུར་གྱུར་པའི་གཟུགས་སྒྲ་དྲི་རོ་ལ་སོགས་པ་དང་ལྷ་ཡི་མཆོད་པའི་རྫས་དང་། མི་རྣམས་ཀྱི་ལོངས་སྤྱོད་རྒྱུར་གྱུར་པའི་གཟུགས་སྒྲ་དྲི་རོ་ལ་སོགས་པ་དང་། མཆོད་པའི་རྫས་ལ་མང་ཆེ་བ་ཅིག་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་སྣང་གསལ་དྲི་ཆབ་ཞལ་ཟས་རོལ་མོ་ཟེར་བྱས་ནས་ཉེར་སྤྱོད་འདོད་ཡོན་ཅེས་ད་ཡོངས་གྲགས་རབ་ཞིག་རེད། དེ་སྤྱིར་བཏང་ད་རྒྱ་གར་གྱི་སྔ་མོའི་སྐུ་མགྲོན་སྣེ་ལེན་བྱེད་དུས་སྐབས་ལ། བྱེད་སྟངས་ཀྱི་གོ་རིམ་དང་མཐུན་པ་རེ་བྱས་པ་རེད། ཅོ་ནེ་བླ་མ་རིན་པོ་ཆེ་ཞལ་རས་དུ་དྲངས་ནས་གསུངས་པ་རེད། སངས་རྒྱས་བོད་ལ་ཕེབས་ཡོད་ན་མཆོད་རྫས་ནང་ལ་རྩམ་པ་ཡོད་རྒྱུ་རེད། ཅེས་ནས་གསུངས་པ་རེད། ངས་རྒན་རིན་པོ་ཆེ་གསུང་གི་ཡོད། འོ་དེ་སུ་རང་རེད། བྱས་ཙང་གང་ལྟར་མཆོད་པའི་རྫས་ལ་ཡང་ཡིད་དུ་འོང་བའི་དངོས་པོ་ཅིག་ཡོད་པ་ཡིན་ན་འདི་ཕུལ་ཆོག་གི་རེད། འདི་ཕུལ་ཆོག་གི་མ་རེད་ཟེར་གལ་ཡོད་མ་རེད། གང་ག་ལྷ་དང་མིའི་མཆོད་པའི་ཐམས་ཅད། དངོས་སུ་བཤམས་དང་ཡིད་ཀྱིས་སྤྲུལ། དངོས་སུ་བཤམས་པ་ཟེར་ཡ་དེ་དངོས་སུ་རང་མཆོད་པ་རུག་རུག་བཟོས་ནས་བཤམས་ཡ་ཡོད་པ། ཡོན་ཆབ་དང་མེ་ཏོག་དང་མར་མེ་ལ་སོགས་པ་བདུག་སྤོས་ལ་སོགས་པ། ད་ཡིད་ཀྱིས་སྤྲུལ་པ་དེ་བསམ་བློའི་ནང་ནས་མོས་པ་ཡིད་བྱེད་ཀྱི་ཚུལ། ཡིད་ཀྱིས་སྤྲུལ་ཟེར་ང་རང་ཚོ་ལ་སྤྲུལ་བསྒྱུར་བྱེད་ཡག་གི་ནུས་པ་མེད་པ་ཡིན་ན་ཡང་། འདི་འདྲ་ཅིག་ཡོད་བསམ་པའི་མོས་པ་བྱས་ནས་བློའི་དམིགས་པ་གཏད་པ་ཡིན་ན་འགྲིག་ཡོད་རེད། ཀུན་བཟང་མཆོད་སྤྲིན་བླ་ན་མེད། ཀུན་བཟང་མཆོད་སྤྲིན་ཞེས་པ་དེ་མཆོད་པ་གཅིག་ལས་གཉིས། གཉིས་ལས་བཞི། བཞི་ལས་བརྒྱད། འདུག་ཟེར་ནས་མཐའ་མེད་པ་སྤྲུལ་ཡག་དེ་ལ་ཀུན་བཟང་པོའི་མཆོད་སྤྲིན་ཟེར་དེ་རེད། མཆོད་པའི་ལྷ་མོ་གཅིག་གི་ཐུགས་ཀ་ནས་འོད་ཟེར་སྤྲོས་ནས་མཆོད་ཡོན་གཉིས་བཟོས། མཆོད་ཡོན་གཉིས་པོ་དེ་ལས་འོད་ཟེར་བཞི་བཞི་སྤྲོས་ནས་མཆོད་ཡོན་བཞི་བཟོས། འོ་འདུག་ཟེར་ནས་མཐའ་མེད་པ་བྱས་བསྡད་པ་ལ་ཀུན་བཟང་མཆོད་སྤྲིན་ཟེར་གྱི་རེད། ད་བླ་ན་མེད་ཟེར་ཡ་དེ་བཟང་སྤྱོད་ཀྱི་ནང་ལ་བླ་ན་ཡོད་པའི་མཆོད་སྤྲིན་དང་བླ་ན་མེད་པའི་མཆོད་སྤྲིན་ཟེར་རྗེ་རིན་པོ་ཆེ་ཁག་གཉིས་ཕྱེ་གནང་འདུག་འོ་དེ་བླ་ན་ཡོད་པའི་མཆོད་སྤྲིན་གྱི་རིམ་པ་གཅིག་དང་བླ་ན་མེད་པའི་མཆོད་སྤྲིན་གྱི་རིམ་པ་གཅིག་འོ་འདི་ཀུན་བཟང་བླ་ན་མེད་པ་ནི། ནམ་མཁའི་ཁམས་ཀུན་ཁྱབ་གྱུར་ཅིང་། ད་ཆུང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 ་མ་ཡིན་པ་ནམ་མཁའི་ཁམས་ཐམས་ཅད་ཁྱབ་པ། ད་དེ་འདྲ་བའི་ནམ་མཁའི་ཁམས་ཀུན་ཁྱབ་གྱུར་ཅིང་ཟེར་ཡ་དེ་བསམ་བློ་ནང་བཏང་པ་རེད་དེ། བསམ་བློ་ནང་བཏང་པ་དེ་ཇི་མ་ཇི་བཞིན་འགྲུབ་ཡ་ལ་ཡ། རྡོ་རྗེ་རྣོན་པོའི་སྔགས་བརྗོད་ཡ་དང་། བྱང་ཆུབ་སེམས་དཔའ་རྡོ་རྗེ་རྣོན་པོའི་སྔགས་བརྗོད་ཡ་དང་། བདེན་སྟོབས་བརྗོད་ཡ་དེ་རེད། དཀོན་མཆོག་གསུམ་གྱི་བདེན་སྟོབས་བརྗོད་ནས་ད་ང་རང་ཚོའི་འདུག་ནམ་མཁའ་མཉམ་པ་ཅིག་ཡོད་བསམ་བསམ་ལ་དྲན་ཙམ་པ་ཅིག་ནམ་མཁའ་མཉམ་པ་ཡོང་གི་མ་རེད་པ། སེམས་ལ་དྲན་པ་དེ་དངོས་སུ་ཡོང་ཡ་དེ་ག་རེ་ཐོག་ནས་ཡོང་གི་རེད་ཟེར་ན། རྡོ་རྗེ་རྣོན་པོའི་སྔགས་དང་དཀོན་མཆོག་གསུམ་གྱི་བདེན་སྟོབས་ལ་བརྟེན་ནས་ཡོང་གི་རེད། བྱས་ཙང་ནམ་བྷ་ག་བ་ཏི་བཛྲ་སརྦ་པྲམོ་ད་ན་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷཱ་ཡ་ཏ་དྷི་ཡ་ཐཱ། ཨོཾ་བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་ཏེ་ཛ་བཛྲ་མ་ཧཱ་བི་དྷྱ་བཛྲ་མ་ཧཱ་བོ་དྷི་ཙིཏྟ་བཛྲ་མ་ཧཱ་བོ་དྷི་མཎྜ་པ་སཾ་མཎྜ་པ་སཾ་ཀརྨ་བཛྲ་སརྦ་ཀརྨ་ཨ་བ་ར་ཎ་བི་ཤུདྡྷ་ཡ་བི་ཤུདྡྷ་ན་བཛྲ་སྭཱ་ཧཱ་ཞེས་ལན་གསུམ་བརྗོད། དེ་ལ་ཡང་རྡོ་རྗེ་རྣོན་པོའི་སྔགས་ཟེར། ད་སྔགས་དོན་བཤད་ན་འགོར་འགྲོ་གི་རེད། གང་ལྟར་སྔགས་དེ་ལ་བརྟེན་ནས་རང་གི་བསམ་བློའི་ནང་ལ་མཆོད་པའི་སྤྲིན་གང་མོས་པ་བྱས་ཡོད་པ་དེ་དངོས་སུ་རང་བྱུང་སོང་བསམ་པ་བྱས། དེ་ལན་གསུམ་བརྗོད་ཡ་བྱས། ད་ནི་དཀོན་མཆོག་གསུམ་གྱི་བདེན་པ། ད་འདི་བླ་མའི་རྣལ་འབྱོར་མགོ་དེ་ཡོད་པ་ཡིན་ཙང་ནམ་རྒྱུན་ག་དུས་ཡིན་ནའི་ཡོན་ཆབ་ལ་སོགས་པ་མཆོད་མེ་ལ་སོགས་པ་ཕུལ་བའི་རྗེས་ལ་ཡ། ཕྱག་ཆེན་ཁ་འདོན་གྱི་ཡན་ལག་ལ་ཡང་འདི་འདོན་ན་ཡག་པོ་ཡོད་རེད། བྱས་ཙང་དེ་ཀུན་བཟང་མཆོད་སྤྲིན་ངོ་བོ་ལ་ཁྱབ་འགྲོ་བ་རེད་བ། ཨ་འདུག་སེ། ད་དེ་ནས་བདེན་སྟོབས་བརྗོད་པ་དེ་རེད། དཀོན་མཆོག་གསུམ་གྱི་བདེན་པ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བྱིན་གྱིས་བརླབས་དང་ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་བཞིན་ཉིད་དུ་གྱུར་ཅིག་ད་བདེན་སྟོབས་དེ་ལ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཀོན་མཆོག་གསུམ་གྱི་བདེན་པ་གཅིག་བྱས། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་བྱིན་གྱིས་བརླབས་པ་དེ་གཉིས་བྱས། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་ཟེར་དུས་སྐབས་ལ། སངས་རྒྱས་ཟིན་པའི་སངས་རྒྱས་རྣམས་དང་རྒྱས་པར་འགྱུར་བའི་སངས་རྒྱས་རྣམས་ཀྱི་ཚོགས་གཉིས་ཡོངས་སུ་རྫོགས་པའི་སྟོབས་ཀྱིས་ཡོད་རེད་པ། མངའ་ཐང་ཆེན་པོ་དང་། ད་དེ་ག་ནང་བཞིན་ཆོས་ཀྱི་དབྱིངས་རྣམ་པར་དག་ཅིང་ཆོས་རྣམས་རང་བཞིན་གྱིས་མ་གྲུབ་པ་དང་། རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་བཞིན་ཉིད་དུ་གྱུར་ཅིག་དེ་བཞིན་ནི་ག་རེ་ནང་བཞིན་སོ་སོའི་བསམ་བློ་ནང་ནས་གང་བཏང་པ་ནང་བཞིན་གྱུར་ཅིག་ཟེར་རེད། ད་དེ་ཡིན་ཙང་དང་པོ་ནས་བསམ་བློ་རྒྱ་ཆེན་པོ་བཏང་ཤེས་ན་ཡག་པོ་འདུག་ནམ་མཁའི་ཁམས་ཐམས་ཅད་པའི་མཆོད་པའི་སྤྲིན་གྱིས་ཁྱབ་བསྡད་ཡོད་བསམ་པ་ཅིག་བསམ་བློ་བཏང་པ་ཡིན་ན་བདེན་སྟོབས་བརྗོད་པའི་སྐབས་ལ་ད་ག་ནང་བཞིན་ཆགས་འགྲོ་གི་རེད་པ། དང་པོ་ནས་བསམ་བློ་ཉུང་ཉུང་ཅིག་མ་གཏོགས་བཏང་མེད་ན་དེ་བཞིན་ཉིད་དུ་གྱུར་ཅིག་ཟེར་དུས་སྐབས་ལ་ཡ། དེ་འདྲ་འཇུག་ས་དེ་ཆ་ཆུང་ཆུང་ཆགས་འགྲོ་གི་རེད་པ། འོ་དེ་གང་ཅི་བྱས་ཤེས་ན་ཡག་པོ་རེད། ཨང་ཐུགས་རྗེ་ཆོས་ཀྱི་བྱིན་གྱིས་བརླབས། དེ་ནས་ཚོགས་ཞིང་བསྐྱེད་པ་དེ་རེད། ཚོགས་ཞིང་གསལ་གདབ་པ། སྦྱོར་བའི་ཆོས་བཞི་པ། ད་ཚོགས་ཀྱི་ཞིང་ཟེར་ཡ་དེ། སྐྱབས་ཡུལ་ཟེར་དུས་སྐབས་ལ་སྐྱབས་འགྲོ་བྱེད་དུས་སྐབས་ལ་གསལ་བཏབ་པའི་དཀོན་མཆོག་དེ་བྱས་ཏེ་སྐྱབས་འགྲོ་བྱེད་པའི་ཆེད་དུ་གསལ་བཏབ་པ་ཡིན་ཙང་སྐྱབས་ཡུལ་ཟེར་ལབ་དགོས་རེད། ཚོགས་ཞིང་ཟེར་ལབ་དུས་སྐབས་ལ་ཡ། ཡན་ལག་བདུན་པའི་སྒོ་ནས་ཚོགས་བསགས་སྒྲིབ་སྦྱོང་བྱེད་ཡག་གི་ཆེད་དུ་གསལ་བཏབ་པ་ཡིན་ཙང་ཚོགས་ཀྱི་ཞིང་ཟེར་ལབ་དགོས་རེད། བྱས་ཙང་ད་ཚོགས་ཞིང་གསལ་འདེབས་ཚུལ་དེ་ལ་ཡ། ད་ཚོགས་ཞིང་གསལ་འདེབས་པའི་སྐབས་ལ་སྔོན་ལ་སྐྱབས་འགྲོ་བྱེད་པའི་སྐབས་ལ་ཡ་སྐྱབས་ཡུལ་གསལ་བཏབ་པ་བྱེད་པ་རེད་པ། སྐྱབས་འགྲོ་བྱེད་པའི་སྐབས་ལ་སྐྱབས་ཡུལ་གསལ་བཏབ་པ་དེ་བསྡུས་པ་དང་མི་བསྡུས་པའི་རིགས་གཉིས་རེད། ད་བསྡུས་པའི་རིགས་བྱས་ན་འོད་དཀར་པོའི་རྣམ་པར་བྱས་ནས་རང་ལ་ཐིམ་སོང་སྙམ་པ་དང་། ཡང་མིན་ན་རང་བཞིན་གྱིས་གནས་སུ་གཤེགས་སོང་སྙམ་པ་དང་། ཡང་མིན་ན་ཡལ་སོང་སྙམ་པ། ད་སྐྱབས་ཡུལ་འདི་ཚོ་མི་འདྲ། སྐྱབས་ཡུལ་ཚོགས་ཞིང་འདི་ཚོ་མི་འདྲ་ཅི་རིགས་ཅིག་ཡོད་རེད། དེར་གང་རུང་བྱས་པ་དང་། ཡང་སྐྱབས་ཡུལ་དེ་རྗེས་མ་ཚོགས་ཞིང་གསལ་བཏབ་པའི་སྐབས་ལ་ཚོགས་ཞིང་ངོ་བོ་ལ་གནས་འགྱུར་བ། ད་དེ་འདྲའི་མན་ངག་གི་རིགས་སྣ་ཚོགས་ཅིག་ཡོད་པ་རེད། ད་དེ་ཚོ་ད་འདི་ཞུ་མི་དགོས་བྱས། ད་ད་ནི་འདི་ཚོགས་ཞིང་གསལ་བཏབ་པ་དེ་རེད། བདེ་ཆེན་ལྷུན་གྲུབ་ཆོས་སྐུའི་མཁའ་དབྱིངས་སུ། སྣ་ཚོགས་ཀུན་བཟང་མཆོད་སྤྲིན་འཁྲིགས་པའི་དབུས། སེང་གེས་བཏེགས་པའི་འོད་འབར་ནོར་བུའི་ཁྲི། ཆོས་ཀྱི་ཉི་ཟླ་རྒྱས་པའི་གདན་སྟེང་དུ། བདེ་བ་ཆེན་པོའི་རང་བཞིན་ལས་ལྷུན་གྱིས་གྲུབ་པའི་ཆོས་སྐུའི་མཁའ་དབྱིངས་སུ། ད་སྤྱིར་བཏང་ནས་ཆོས་སྐུས་མ་ཁྱབ་པའི་ཞིང་ཡོད་མ་རེད་པ། ཆོས་ཐམས་ཅད་ལ་ཆོས་སྐུས་ཁྱབ་པ་ཡིན་ཙང་། ང་ཚོས་གསལ་བཏབ་པ་ཡིན་ནའི་འདྲ་འདུག་སྤྱན་དྲངས་པ་ཡིན་ནའི་འདྲ་འདུག་ཆོས་སྐུའི་དབྱིངས་ནས་གཟུགས་སྐུའི་རྣམ་པར་གཟིགས་པ་རེད་པ། ཆོས་སྐུའི་དབྱིངས་ནས་གཟུགས་སྐུའི་རྣམ་པར་གཟིགས་སྐབས་ལ། གང་ཡང་མེད་ས་ཅིག་ནས་ཅིག་ཡོད་པ་བཟོ་ཡ་ཅིག་གཟིགས་པ་མ་རེད། ཐམས་ཅད་དུ་སངས་རྒྱས་ཐམས་ཅད་ཀྱི་ཆོས་ཀྱི་སྐུ། དེ་ཡང་ངོ་བོ་ཉིད་ཀྱི་སྐུ་དང་ཡེ་ཤེས་ཆོས་ཀྱི་སྐུ་གཉིས་ཆ་གིས་མ་ཁྱབ་པའི་ས་ཆ་མེད་པ་རེད། དེ་ཡིན་ཙང་དེ་ཁྱབ་པའི་ས་ཆ་དེའི་ནང་ལ་ད་ཚུར་རྡོག་རྡོག་བཟོ་ཡ་རབ་ཅིག་རེད། ཚུར་གཟུགས་ཀྱི་ངོ་བོ་ལ་ཚུར་སྟོན་ཡག་གི་བཟོ་རབ་ཅིག་རེད། ཆོས་སྐུ་དེ་ནམ་མཁའི་དབྱིངས་རང་གི་མདུན་བྱས། སྣ་ཚོགས་ཀུན་བཟང་མཆོད་སྤྲིན་འཁྲིགས་པའི་དབུས། ད་ཕྱོགས་ཐམས་ཅད་ལ་ཀུན་བཟང་མཆོད་སྤྲིན་དག་གིས་བྱིན་རླབས་སྦྱར་ནས་བསམ་བློ་བཏང་བཞིན་པ་དེའི་དབུས་ལ་ཡ། ད་སེང་གེས་བཏེགས་པའི། སེང་གེས་བཏེགས་པའི་འོད་འབར་ནོར་བུའི་ཁྲི། སེང་གེའི་ཁྲི་གྲུ་བཞི་རྒྱ་ཆེན་པོ་ཞིག་བྱས། ཁྲི་གྲུ་བཞི་རྒྱ་ཆེན་པོ་དེའི་ཕྱོགས་རེ་རེ་ལ་སེང་གེ་གཉིས་གཉིས་བྱས་ནས། ད་སེང་གེའི་ཁྲི་བཟོས་པའི་དགོས་པ་རྒྱུ་མཚན་དེ་འདྲ་ཡོད་རེད། ད་ཆུ་མོ་བ་བྱས་འདུག་ཟེར་ནས། འོད་འབར་ནོར་བུའི་ཁྲི། འོད་འབར་བའི་ནོར་བུ་ཟེར་ཡ་དེ་རིན་པོ་ཆེ་ལས་གྲུབ་པའི་ཁྲི། ད་ཁྲི་དེ་ཡི་སྟེང་དུ་གདན་གསུམ། གདན་གསུམ་དེ་ངེས་པར་དུ་བསམ་བཏང་དགོས་རེད། ཆུ་སྐྱེས་ཞེས་པ་དེ་པདྨའི་གདན་བྱས། དེ་ནས་ཉི་མའི་གདན་བྱས། པདྨའི་གདན་སྒང་ལ་དེ་ཟླ་བའི་གདན་བྱས། ཆུ་སྐྱེས་པད་ཟླ་ཉི་ཟླ་རྒྱས་པའི། ད་དེ་ཡང་སྔགས་ཀྱི་ནང་ལ་གདན་གཉིས་བྱས་པ་དང་གདན་གཅིག་བྱས་པ་དང་གདན་གསུམ་བྱས་པའི་ཁྱད་པར་ཡོང་གི་འདུག་ཨང་། ད་ད་ལྟ་འདིར་གདན་གསུམ་ག་ཡོད་པའི་སྔགས་བླ་མེད་ཀྱི་རུ་རང་བྱས་ནས། ཆུ་སྐྱེས་པདྨ་ཉི་མ་གདན་རྒྱས་པའི་སྟེང་དུ། སྙིང་རྗེ་གཏེར་གྱུར་འཕགས་མཆོག་འཇིག་རྟེན་མགོན། སྙིང་རྗེ་གཏེར་གྱུར་པའི་འཕགས་མཆོག་འཇིག་རྟེན་གྱི་དབང་ཕྱུག་རྣམ་པ་ངུར་སྨྲིག་འཛིན་པའི་ཟློས་གར་ཅན། ངོ་བོ་སྤྱན་རས་གཟིགས་ཡིན་པ་ལ་རྣམ་པ་དགེ་སློང་གི་རྣམ་པ་ཅན། ངུར་སྨྲིག་འཛིན་པའི་རྣམ་པ་ཅན། ད་དེ་བླ་མའི་རྣལ་འབྱོར་འདྲ་དང་མི་འདྲའི་ནང་ལོགས་ལ་ཡང་ངོ་བོ་བླ་མ་ཡིན་པ་ལ་རྣམ་པ་ལྷ་ཡི་ངོ་བོ་ལ་བསྒོམ་པ། ངོ་བོ་བླ་མ་ཡིན་པ་ལ་རྣམ་པ་ཡང་དེ་ལས་གཞན་པའི། དཔེར་ན་བླ་མ་མཆོད་པ་ལྟ་བུ་ཡིན་ན་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྗེ་བཙུན་བློ་བཟང་གྲགས་པ་བསྒོམ་པ་དང་། ད་སྐབས་འདི་ལ་ཡང་ངོ་བོ་སྤྱན་རས་གཟིགས་ཡིན་པ་ལ་རྣམ་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་མཇལ་དུས་ཀྱི་རྣམ་པ་ཅན། འོ་དེ་འདྲ་ཅིག་ལ་བསྒོམ་དགོས་པ་རེད། རྣམ་པ་ངུར་སྨྲིག་འཆང་བའི། ངུར་སྨྲིག་ཞེས་པ་དེ་སེར་པོ་ལ་ཟེར་གྱི་རེད། དམར་སེར་ལ་ཡང་ངུར་སྨྲིག་ཟེར་ལབ་ཀྱི་རེད། དེང་སང་རྒྱ་གར་ཚོས་སྦ་གོ་བ་སྦ་གོ་བ་ནས་ལབ་ཀྱི་འདུག་འོ་དེ་རེད། ངུར་སྨྲིག་འཆང་བའི་ཟློས་གར་ཅན། རྩ་བའི་བླ་མ། གསུམ་ལྡན་རྡོ་རྗེ་འཛིན། ད་གསུམ་ལྡན་ཞེས་པ་དེ་རང་ལ་སྦྱར་ན་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། བླ་མ་ལ་སྦྱར་ན་སྡོམ་པ་གསུམ་ལྡན་གྱི་བླ་མ། ད་དེ་ག་པར་འགྲིག་འགྲིག་རེད་ཤོར་ཏེ། སྐབས་འདི་ལ་བཀའ་དྲིན་གསུམ་ལྡན་གྱི་བླ་མ་བྱས་ནས། རྡོ་རྗེ་འཛིན་ཞེས་པ་དེ་སྔགས་ཀྱི་རྡོ་རྗེ་སློབ་དཔོན་དུ། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ལས་མ་གཡོས་པ་ཡིན་ཙང་རྡོ་རྗེ་འཛིན་པ། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་དཔལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ནས་སྨོས་བྱས། དཀར་དམར་མདངས་གསལ། སྤྱིར་བཏང་ནས་དཀར་ལ་མདངས་ཆགས་པ་ཟེར་ཡ་དེ། མི་གཟུགས་བཟང་པོ་དེ་ཚོའི་ཁ་དོག་ལ་ཡང་དཀར་ལ་དམར་མདངས་ཆགས་པ་དེ་ཡག་པོ་བརྩི་གི་རེད་པ། ལྷག་པར་དུ་ཚོགས་ཞིང་ལ་སོགས་བསྒོམ་པའི་སྐབས་ལ་ཡང་དཀར་ལ་དམར་མདངས་ཆགས་པ་དེ། བདེ་སྟོང་དབྱེར་མེད་ཀྱི་ངོ་བོ་མཚོན་ཡག་དང་། ཐབས་ཤེས་ཀྱི་ངོ་བོ་མཚོན་ཡག་བྱས་ནས་དེ་དཀར་ལ་དམར་མདངས་ཆགས་པ་དེ་ངེས་པར་དགོས་པ་རེད། དགྱེས་པའི་འཛུམ་ཞལ་ཅན། རང་ལ་དགྱེས་པའི་ཚུལ་གྱིས་བཞུགས་པ། ཞལ་འཛུམ་བཞིན་པའི་བཞུགས་པ། ཕྱག་གཡས་ཐུགས་ཀར་ཆོས་འཆད་ཕྱག་རྒྱ་ཡིས། ཕྱག་གཡས་པའི་ཐུགས་ཀར། ཐུགས་ཀར་ཟེར་དུས་སྒང་ལ་སྐུ་པང་གི་སྟེང་དུ། ཆོས་འཆད་ཕྱག་རྒྱ་ཟེར་ཡ་དེ་མཐེ་བོང་དང་མཛུབ་མོ་གཉིས་ལྟེ་བར་སྦྱར། འདི་ཕྱག་མཛུབ་གཞན་པ་གསུམ་པོ་དེ་ཡར་འདུག་སེ་སྟོན་པ་དེ་ལ། འདི་སྦྱར་བ་དེ་ཐབས་དང་ཤེས་རབ་ཟུང་དུ་འཇུག་པའམ། ཚོགས་གཉིས་ཟུང་དུ་འཇུག་པའམ། བདེ་སྟོང་ཟུང་དུ་འཇུག་པ། འདི་གཞན་པ་གསུམ་པོ་དེ་བསླབ་པ་གསུམ། སྡེ་སྣོད་གསུམ། ཡང་མིན་ན་སྐྱེས་བུ་གསུམ་ལ་སོགས་པ་འདུག་སེ་སྟོན་པ་ཅན་ནི་ཆོས་འཆད་ཕྱག་ཟེར་འདུག་སེ་རེད། ཆོས་འཆད་ཕྱག་རྒྱ་ཡིས། གླེགས་བམ་རལ་གྲི་འཛིན་པའི་པད་དཀར་དང་། ད་དེའི་སྒང་ལ་ཡང་སྙན་གྱི་ཐད་ཀར་ཁ་ཕྱེ་བའི་པད་དཀར་གྱི་ཡུ་བ་འཛིན་པ། པད་དཀར་གྱི་སྒང་ལ་ཡང་གླེགས་བམ་དང་རལ་གྲི་ཡོད་པ་བྱས། གླེགས་བམ་དང་རལ་གྲི་དེ་རྗེ་རིན་པོ་ཆེ་ལ་ཡོད་རེད། འཇམ་པའི་དབྱངས་ལ་ཡོད་རེད། དེ་ཡང་མཚོན་དོན་ཆེན་པོ་ཅིག་རེད། གཡོན་པ་མཉམ་བཞག་བརྩེ་གདུང་འཁོར་ལོ་བསྣམས། ཕྱག་གཡོན་པ་དེ་མཉམ་པར་བཞག་པའི་མཉམ་བཞག་ཟེར་དུས་སྒང་ལ་འདུག་སེ། ཞལ་ཡར་ལོག་ནས་བཞག་ཡ་དེ་རེད། དེའི་ནང་ལོགས་ལ་ཡ་རྩིབས་དང་ལྡན་པའི་འཁོར་ལོ་བསྣམས་པ། ད་འཁོར་ལོ་དེ་ཆོས་ཀྱི་འཁོར་ལོ་བསྐོར་བའི་མཚོན་བྱེད་དང་། ཆབ་སྲིད་འཁོར་ལོ་སྐྱོང་བ་ལ་སོགས་པ་ད་ བཞི་ཡིན་གྱི་ཡོད་རེད། གུར་གུམ་མདངས་ལྡན། གུར་གུམ་ཞེས་པ་དེ་མེ་ཏོག་དམར་སེར་དེར་སང་ད་དེ་བ་ག་ས་གང་ཡོང་ནོ་དེ་ལ་གུར་གུམ་ཟེར་ལབ་པ་རེད། ཁ་ཆེ་ཤ་ཁ་མ་ལ་ཡི་གུར་གུམ་ཟེར་ལབ་པའི་སྐབས་ཡོད་རེད། གུར་གུམ་གྱི་མདངས་དང་ལྡན་པ། ཆོས་གོས་རྣམ་པ་གསུམ། ཆོས་གོས་རྣམ་པ་གསུམ་ཟེར་ཡ་དེ། བླ་གོས་དང་མཐང་གོས་དང་སྣམ་སྦྱར་གསུམ་པོ་དེ་ལ་ཡང་ཆོས་གོས་རྣམ་པ་གསུམ་ལབ་པ་རེད། བླ་གོས་ཞེས་པ་དེ་ང་རང་ཚོ་ནམ་རྒྱུན་དགེ་སློང་ཚོས་གོན་བསྡད་ཡག་གི་འདི་རེད། དེ་ནས་སྣམ་སྦྱར་ཟེར་ཡག་དེ་དེ་ལས་སྣམ་ཕྲན་མང་བ་དེ་རེད། མཐང་གོས་ཟེར་ཡག་དེ་དེར་སང་ཤམ་ཐབས་ཟེར་གི་འདུག་བ། དེ་ཚིག་དེ་དུ་ཟུར་ཆག་ཕྱིན་པར་མ་གཏོགས་དེ་གསུམ་པོ་དེ་ལ་ཡང་ཆོས་རྣམ་གསུམ་ཟེར། བཙུན་མའི་གསེར་མདོག་དཔལ་ཆེན་མཛེས་པར་གསོལ། བཙུན་མའི་གསེར་མདོག་གསེར་བཙོ་མ་ལྟ་བུའི་སེར་པོ་ཡོད་པའི་དཔལ་ཆ་དབུ་ལ་མཛེས་པར་གསོལ་བ་བྱེད། ཕུང་ཁམས་སྐྱེ་མཆེད་ཡུལ་དང་ཡན་ལག་རྣམས། རིགས་ལྔ་ཡབ་ཡུམ་སེམས་དཔའ་སེམས་མ་དང་། གྲོལ་བའི་རང་བཞིན། ད་བླ་མའི་སྐུ་ལུས་ལ་ཡང་ལུས་དཀྱིལ་བཀོད་པ་རེད། ད་འདི་སྔགས་བླ་མེད་དང་འབྲེལ་བ་ཡིན་ཙང་ད་ལུས་དཀྱིལ་བཀོད་ཚུལ་དེ་བྱས་ཏེ། ཞུ་ལོང་མེད་པ་བྱས་ད་བཞག་ཞུ། གྲོལ་བའི་རང་བཞིན་དཀྱིལ་འཁོར་བསྐུར། ད་ལུས་དཀྱིལ་དེ་ལ་ཡང་གསང་བ་འདུས་པའི་ལུས་དཀྱིལ་དང་བདེ་མཆོག་གི་ལུས་དཀྱིལ་དང་རང་རང་ཚོ་ཡི་དམ་ག་རེ་བྱེད་ཀྱི་ཡིན་ནའི་བླ་མེད་ཀྱི་ལུགས་ཀྱི་དེ་ནི་སྤྱན་རས་གཟིགས་ཀྱི་ལུས་དཀྱིལ་ལ་སོགས་པ་གང་དང་གང་བསྐུར་གྱི་ཡིན་ན་ལུས་དཀྱིལ་བསྐུར་བའི་རིམ་པ་ད་སྣ་ཚོགས་ཅིག་ཡོད་རེད། དཀྱིལ་འཁོར་འཁོར་ལོ་རྫོགས། སྣ་ཚོགས་ཡུལ་ཕྲན་འཁྲིགས་པའི་གུར་ཆེན་དབུས། ཕུང་ཁམས་སྐྱེ་མཆེད་ཡུལ་དང་ཡན་ལག་རྣམས། ཕུང་པོ་དང་ཁམས་དང་སྐྱེ་མཆེད་དང་དེ་དག་གི་ཡུལ་དང་ཡན་ལག་ལ་སོགས་པ་བརྩིས་ཏེ་རྒྱལ་བ་རིགས་ལྔ་གིས་མཚོན་པའི་ཡབ་ཡུམ་དང་སེམས་དཔའ་དང་སེམས་མ་གྲོལ་བའི་རང་བཞིན་དཀྱིལ་འཁོར་འཁོར་ལོ་ཡོངས་རྫོགས་པ། སྣ་ལྔའི་ཡུལ་ཕྲན་འཁྲིགས་པའི་གུར་ཆེན་དབུས། འོད་ཟེར་རྣམ་པ་ལྔ། ག་དུས་ཡིན་ན་འོད་ཟེར་རྣམ་པ་ལྔ་བྱས་ཡ་དེ་སྦྱོང་བྱེད་ཀྱི་སྐབས་ལ་ཕུང་པོ་ལྔ་ཡོད་པ་དང་། དེ་ནས་སྦྱངས་འབྲས་ཀྱི་སྐབས་ལ་ཡེ་ཤེས་ལྔ་ཡོད་པ་དེ་ཡིན་ཙང་ནམ་རྒྱུན་ནས་ང་ཚོ་ལྔ་བྱས་ཡ་འདུག་སེ་རེད། སངས་རྒྱས་ཀྱི་སྐུ་ལས་འོད་ཟེར་ག་དུས་སྤྲུལ་པ་ཡིན་ན་འོད་ཟེར་ལྔ་སྤྲུལ་གྱི་ཡོད་ཙང་། ཐེག་པ་ཐུན་མོང་བ་དེ་ཚོ་གིས་འོད་ཟེར་ལྔ་དེ་མཇལ་གྱི་ཡོད་རེད་བ། བྱས་དེ་རིང་སང་ཉིན་ནང་པའི་དར་ཆའི་ནང་ལོགས་ལ་ཚོས་གཞི་ལྔ་བཞག་ཡག་གི་རྒྱུ་མཚན་དེ་སངས་རྒྱས་ཀྱི་སྐུའི་འོད་ཟེར་དཔེ་བླངས་བཟོས་པ་ཡིན་ཟེར་བ་རེད། ད་དེ་གང་འདུལ་སྒྱུ་འཕྲུལ་དྲ་བའི་སྤྲིན་ཕུང་འགྱེད། ཞབས་གཉིས་མི་ཕྱེད་རྡོ་རྗེ་སྐྱིལ་ཀྲུང་ཚུལ། སྣ་ལྔའི་ཡུལ་ཕྲན་འཁྲིགས་པའི་གུར་ཆེན་དབུས། ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་། ཞབས་རྡོ་རྗེ་སྐྱིལ་ཀྲུང་ཟེར་བ་དེ་ད་འདུག་བྱས་ནས་བསྣོལ་ནས་བཞུགས་པ་དེ་སངས་རྒྱས་ཀྱི་སྐུ་ལ་མཇལ་ནས་ཕྱིན་གྱི་རེད་བ། དེ་ནས་གང་འདུལ་སྒྱུ་འཕྲུལ་དྲ་བའི་སྤྲིན་ཕུང་འགྱེད་ཟེར་ཡ་དེ། སྐུ་ཡི་སྤྲུལ་པ་རྣམ་པ་མང་ཚོགས་འཇིག་རྟེན་གྱི་ཁམས་ཐམས་ཅད་ལ་ཡ། བྱ་དང་རི་དྭགས། ཤིང་དང་ནགས་ཚལ་ལ་སོགས་གང་ལ་གང་འདུལ་གྱི་བའི་སྤྲུལ་པ་སྣ་ཚོགས་འགྱེད་བཞིན་པ་གཞན་གྱི་དོན་མཛད་བཞིན་པ་ཡིན་བསམ་པ། ད་དེའི་ཐུགས་ཀ་ལ་ཡ་ཡེ་ཤེས་སེམས་དཔའ། སེམས་དཔའ་སུམ་བརྩེགས་ཀྱི་བདག་ཉིད་ཅན་གསུང་ཡ་རེད་པ། ཐུགས་ཀ་ལ་ཡེ་ཤེས་སེམས་དཔའ་སྤྱན་རས་གཟིགས། ཕྱག་བཞི་པ་དེ་གོང་དུ་ཞུས་པ་ནང་བཞིན། ཞལ་གཅིག་ཕྱག་བཞི་དང་གསུམ་ཐལ་མོ་སྦྱར། དང་པོ་གཉིས་པོ་ཐལ་མོ་སྦྱར་བ། ཕྱག་གཡས་པས་འོག་མའི་བཤེས་སྤྲིང་འཛིན་པ། གཡོན་པས་དེ་ནས་པདྨ་དཀར་པོ་བསྣམས་པ། རིན་པོ་ཆེའི་རྒྱན་དར་གྱི་ན་བཟའ། རི་དྭགས་པགས་པའི་ནུ་མ་གཡོན་པ་བཀབ་པ། ད་སྤྱན་རས་གཟིགས་ཀྱི་ཐུན་མོང་མ་ཡིན་པའི་རྒྱན་ཆ་ར་བ་དེ་ལ་ཡ་རི་དྭགས་ཀྲིཤྣ་ཟེར་ཡ་དེ་གི་པགས་པ་དེ་ནུ་མ་གཡས་པ་བཀབ་པ་ཅིག་ཡོད་རེད། དེ་འཛམ་གླིང་དྲང་སྲོང་དེ་ཚོའི་གདན་ལ་བཏིང་གི་རེད། ནུ་མ་གཡོན་པ་བཀབ། ཟླ་བའི་ལང་ཚོ། པད་ཟླར་སྐྱིལ་ཀྲུང་བཞུགས། དེ་ནས་ཟླ་བའི་ལང་ཚོ་ཞེས་པ་དེ་སྐུའི་མདོག་དཀར་པོ་ཡིན་པ། དེ་ནས་པདྨ་དང་ཟླ་བའི་གདན་ལ་ཡང་སྐྱིལ་ཀྲུང་བྱས་ནས་བཞུགས་པ། དེའི་ཐུགས་ཀ་ལ་ཏིང་ངེ་སེམས་དཔའ་ཧྲཱིཿ་དཀར་པོ་གསལ་བ་འོད་ཟེར་ཕྱོགས་བཅུར་འཕྲོ་བ། ད་སེམས་དཔའ་སུམ་བརྩེགས་ཟེར་དུས་དམ་ཚིག་སེམས་དཔའ་བླ་མ་ཞལ་མཇལ་དུས་ཀྱི་རྣམ་པ་ཅན། མཉམ་བཞག་དང་ཆོས་འཆད་མཛད་པ། དེའི་ཐུགས་ཀ་ལ་ཡ་ཡེ་ཤེས་སེམས་དཔའ་སྤྱན་རས་གཟིགས་ཕྱག་བཞི་པ་སྐུ་མདོག་དཀར་པོ། དེའི་ཐུགས་ཀ་ལ་ཡ་ཏིང་ངེ་འཛིན་སེམས་དཔའ་ཧྲཱིཿ་ཧྲཱིཿ་མཚམས་རེ་དམར་པོ་ཡི་བྱེད་ཀྱི་རེད། སྐབས་འདིར་ཧྲཱིཿ་དཀར་པོ་རེད་ཤག་ཧྲཱིཿ་དཀར་གསལ་འོད་ཟེར་ཕྱོགས་བཅུར་འཕྲོ། བླ་མའི་གནས་གསུམ་རྡོ་རྗེ་གསུམ་གྱིས་མཚན། ད་བླ་མའི་གནས་གསུམ་རྡོ་རྗེ་གསུམ་གྱིས་མཚན་ཟེར་དུས་སྐབས་ལ་བླ་མའི་སྤྱི་གཙུག་ཏུ་ཨོཾ། མགྲིན་པར་ཨཱཿ། ཐུགས་ཀར་ཧཱུྃ། ད་དེ་ཁ་དོག་གཅིག་པ་བྱས་ནས་འགྲིག་རེད། ཁ་དོག་ལོགས་ཀ་བྱས་ནས་འགྲིག་རེད། གང་སྟབས་བདེ་བ་བྱས་ནས། ཨོཾ་ཨཱཿ་ཧཱུྃ་དེ་སྐུ་གསུམ་དང་རྡོ་རྗེ་གསུམ་གྱི་རང་བཞིན་ཡིན་ཙང་། ད་དེ་ཏིང་ངེ་འཛིན་སེམས་དཔའི་ཧྲཱིཿ་ཡིག་དང་། ཐུགས་ཀ་གི་ཧཱུྃ་ཡིག་གཉིས་པོ་དེ་རྒྱབ་མདུན་ལ་བཞག་ན་འགྲིག་རེད། འོ་འདུག་བྱས། ཐུགས་ཀའི་ཧཱུྃ་ལས་འོད་འཕྲོས། ད་དེ་ནས་དེ་བྱས་ཏེ་བཀོད། དེ་བྱས་ཏེ་གསལ་པོ་གྱུར་སོང་ན། བླ་མའི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། འོད་ཟེར་གྱིས་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ཁྱབ། བསམ་གྱིས་མི་ཁྱབ་པའི་རབ་འབྱམས་ཀྱི་མཆོག་གསུམ་མ་ལུས་པ་སྤྱན་དྲངས། དཀོན་མཆོག་གསུམ་སྐྱབས་ཡུལ་ཐམས་ཅད་སྤྱན་དྲངས་ནས། དེ་ནས་མདུན་ལ་བསྒོམ་བཞིན་པའི་བླ་མའི་སེམས་དཔའ་སུམ་ཅུ་བླ་མའི་སྐུ་ལ་ཐིམ་པས། ད་བླ་མ་དེ་སྐྱབས་གསུམ་ཀུན་འདུས་ཀྱི་བདག་ཉིད་ཅན་གྱུར་སོང་སྙམ་པའི་བསམ་པ་བྱས། ད་དེ་སྲོག་ཤིང་བྱས་པ་དེ་རེད། ཅེས་བླ་མ་སེམས་དཔའ་སུམ་བརྩེགས་ཀུན་འདུས་ནོར་བུ་ལུགས་སུ་གསལ་གདབ། ཀུན་འདུས་ནོར་བུ་ལུགས་ཟེར་ཡ་དེ། ཚོགས་ཞིང་ནི་ཡ། གཙོ་རྐྱང་གཅིག་མ་གཏོགས་མེད་པ་དེ་རེད། ད་དེ་སྒོམ་པའི་སྐབས་ལ་བདེ་པོ་ཡོད་རེད། གཞན་ཚོགས་ཞིང་ནི་ཡ་ལྷ་གཅིག་100་200་སྒོམ་དགོས་དུས་སྐབས་ལ་ང་ཚོ་ལས་དང་པོ་དཀའ་ལས་ཁག་པོ་རེད་པ། ད་ཀུན་འདུས་ནོར་བུ་ལུགས་འདུག་སེ་བྱས། ཀུན་འདུས་ནོར་བུ་ལུགས་གསལ་གདབ། ད་དེ་གི་ཚོགས་ཞིང་གསལ་གདབ་བྱས། ད་ཚོགས་ཞིང་གསལ་བཏབ་པའི་རྗེས་ལ་ཡ་བསགས་སྦྱང་བྱེད་ཡ་དེ་རེད་པ། ཚོགས་བསགས་ཡ་དེ་སྒྲིབ་པ་སྦྱང་ཡ། ད་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་ཟེར་དུས་སྐབས་ལ། ཕྱག་འཚལ་བའི་ཡན་ལག་མཆོད་པ་འབུལ་བའི་ཡན་ལག་ད་དེ་ནས་མར་ཡོང་ཡ་དེ་བྱས་ཏེ། བསགས་སྦྱང་བྱེད་པའི་གནད་ཐམས་ཅད་བསྡུས་པ་དེ་ཡན་ལག་བདུན་གྱི་ནང་ལ་ཚུད་འགྲོ་གི་ཡོད་རེད། དེ་ཡིན་ཙང་ད་ཐོག་མ་ཕྱག་འཚལ་བའི་ཡན་ལག་དེ་རེད། ས་གསུམ་མཚན་དཔེས་མཛེས་པའི་མཐོང་གྲོལ་སྐུ། མཚན་དང་དཔེ་བྱད་ལ་ཡང་གསལ་ལ་རྫོགས་པ་དང་གསལ་ལ་མ་རྫོགས་པ་ཅི་རིགས་ཀྱི། དཔེར་ན་འཁོར་ལོས་སྒྱུར་རྒྱལ་པོ་དེ་ཚོ་ལ་ཡང་མཚན་བཟང་རྗེས་མཐུན་པ་ཡོད་ཟེར་བ་རེད་པ། མཚན་བཟང་གསལ་ལ་རྫོགས་པ་ཡོད་པ་དེ་མཆོག་གི་སྤྲུལ་ལ་མ་གཏོགས་སངས་རྒྱས་རང་ལ་མ་གཏོགས་ཡོད་མ་རེད། གསལ་རྫོགས་མཚན་དཔེས་སྤྲས་པའི་མཐོང་གྲོལ་སྐུ། མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80ས་བརྒྱན་པའི་མཐོང་བ་ཙམ་གྱིས་ངན་སོང་དང་འཁོར་བ་ལས་གྲོལ་བར་མཛད་མཁན་གྱི་སྐུ་དེ་བྱས། སྙན་འཇེབས་60་དབྱངས་ལྡན་འགག་མེད་གསུང་། གསུང་དབྱངས་ཡན་ལག་60་ཟེར་ཡ་དེ་ད་ཡོད་རེད། དེ་ལྟ་བུའི་འགག་པ་མེད་པའི་གསུང་། ཟབ་ཡངས་མཁྱེན་བརྩེས་དཔག་པར་དཀའ་བའི་ཐུགས། སྐུ་དང་གསུང་དང་ཐུགས་ཀྱི་ཡོན་ཏན་དྲན་པའི་སྒོ་ནས་གསང་གསུམ་རྒྱན་གྱི་འཁོར་ལོར་གུས་ཕྱག་འཚལ། ཅེས་ནས་ཕྱག་འཚལ་བ་དེ་རེད། ད་ཕྱག་འཚལ་བའི་སྐབས་ལ་ཡ། ཕྱག་འཚལ་མཁན་ཡང་རང་ཉིད་ཀྱི་གཡས་གཡོན་ལ་སེམས་ཅན་ཐམས་ཅད་ས་སྟེང་དུ་བས་ཀྱི་འབྲུ་སྤུངས་པ་ལྟ་བུ་གྲངས་ལས་འདས་པ་ཅིག་རང་གི་ལུས་དེ་ཡས་དེ་མང་པོ་ཞེ་པོ་ཅིག་སྤྲུལ་ཡོད་བསམ། འོ་འདུག་ཅིང་དེ་བྱས་པ་ཡིན་ན་ལུས་གཅིག་གིས་ཕྱག་འཚལ་བ་དང་། ད་སྤྱིར་བཏང་ཕྱག་འཚལ་བའི་བསོད་ནམས་གསོག་པའི་ཐབས་ཡག་ཤོས་ཅིག་རེད། འོ་འདུག་ཅིང་ཕྱག་འཚལ་བ་དེ་བྱས། ད་དེའི་རྗེས་སུ་མཆོད་པ་འབུལ་བ་དེ་རེད། ཡན་ལག་བདུན་པའི་ནང་ནས་ཡན་ལག་གཉིས་པ། དངོས་བཤམས་ཡིད་སྤྲུལ་ལུས་དང་ལོངས་སྤྱོད་དང་། དུས་གསུམ་བསགས་པའི་རྣམ་དཀར་དགེ་ཚོགས་ཀུན། ཀུན་བཟང་མཆོད་སྤྲིན་རྒྱ་མཚོར་དམིགས་ནས་འབུལ། ཅེས་འདི་ཡིས་ད་མཆོད་པ་འབུལ་བའི་ཡན་ལག་བྱས། བདག་པོས་བཟུང་དང་མ་བཟུང་མཆོད་པའི་རྫས། བདག་གི་གཏའ་མ་འདི་ལས་བདག་པོས་བཟུང་དང་མ་བཟུང་། དངོས་སུ་བྱོན་པ་ཡིད་ཀྱིས་སྤྲུལ་པ་ཡོད་པ། ད་དངོས་སུ་བྱོན་པ་ཡིད་ཀྱིས་སྤྲུལ་པ། དེ་དང་ཆབས་ཅིག་ཏུ་རང་གི་ལུས་རང་གི་ལོངས་སྤྱོད། རང་གི་ད་ལྟ་བ་དང་མ་འོངས་པ་དང་། རྗེས་མ་སངས་རྒྱས་ཀྱི་ས་ཡི་བར་དུ་བསགས་ཡག་གི་རྣམ་དཀར་དགེ་ཚོགས་དེ་སྔ་འདོན་བྱས་ནས་སྒྲུབ་པའི་མཆོད་པ་ལ་ཕུལ་ན་འགྲིག་གི་རེད། ག་དུས་ཡིན་ནའང་མཆོད་པ་བྱེད་པའི་སྐབས་ལ་ཡང་སྒྲུབ་པའི་མཆོད་པའི་སྐབས་ལ། འབྱུང་འགྱུར་གྱི་འབྲས་སྐྱབས་ཀྱི་ངོ་བོར་གྱུར་པའི་རང་གི་ཐོབ་བྱར་གྱུར་པའི་ས་ལམ་གྱི་ཡོན་ཏན་དེ་ཚོ་མཆོད་པར་ཕུལ་དགོས་པ་རེད་པ། འོ་དེ་ཚོ་བྱས། ད་དེའི་རྗེས་ལ་བཤགས་པའི་ཡན་ལག་དེ་རེད། མ་རིག་འཐིབས་པའི་སྨག་གིས་ཡིད་ནོན་པ། བཅས་རང་ཁ་ན་མ་ཐོ་སྡིག་ལྟུང་སོགས། ལོག་པར་འཕྱན་པའི་ནོར་བུ་ཅི་མཆིས་པ། འགྱོད་གདུང་དྲག་པོས་དམིགས་མེད་ངང་དུ་བཤགས། ད་དེ། མ་རིག་འཐིབས་པའི་སྨག་གིས་ཡིད་ནོན་པའི་ཟེར་ཏེ། མི་དགེ་བའི་བྱ་བ་ཐམས་ཅད་ཉོན་མོངས་དབང་གིས་བྱས་པ་རེད། ཉོན་མོངས་ཐམས་ཅད་མ་རིག་པའི་དབང་གིས་བྱུང་བ་རེད། བྱས་ཙང་མ་རིག་འཐིབས་པོའི་སྨག་ལྟ་བུའི་མ་རིག་འཐིབས་པོའི་ད་ཅི་ནག་ཁུང་དེ་གིས་ཡིད་ནོན་པ་ཡིན་ཙང་བཅས་པའི་ཁ་ན་མ་ཐོ་བ། དགེ་ཚུལ་སློང་གི་སྡོམ་པ་ལྡན་མཁན་ཞིག་ཡིན་ན་བཅས་པའི་ཁ་ན་མ་ཐོ་བ། དེ་ནི་རང་བཞིན་གྱི་ཁ་ན་མ་ཐོ་བ། རང་བཞིན་ཁ་ན་མ་ཐོ་བ་ཚོས་མི་དགེ་བའི་ལས་སུ་བ་རེད། བཅས་པའི་ཁ་ན་མ་ཐོ་བ་ཚོའི་སྐབས་ལ་མི་དགེ་བའི་ལས་མ་ཡིན་ཀྱང་བཅས་པ་དང་འགལ་བའི་དབང་གིས་ཉེས་པ་ཆགས་འགྲོ་བ། དེ་ནི་སྡིག་པ་དང་ལྟུང་བ། སྡིག་པ་ཞེས་པ་དེ་མི་དགེ་བའི་བྱ་བ། ལྟུང་བ་ཞེས་པ་དེ་སྡོམ་པ་དང་འགལ་བའི་ལྟུང་བ། ལོག་པར་འཕྱན་པའི་ནོར་བུ་ཅི་མཆིས་པ། ལོག་པར་འཕྱན་པའི་ནོར་འཁྲུལ་གང་ཡོད་པ་བྱས་ཏེ། འགྱོད་གདུང་དྲག་པོས། ད་སྡིག་པ་བཤགས་པ་ལ་ཡང་སྟོབས་བཞི་ཚང་དགོས་རེད་པ། རྟེན་གྱི་སྟོབས་སྐྱབས་འགྲོ་སེམས་བསྐྱེད་དེ་སྔོན་ལ་འགྲོ་ཟིན་པ་བྱས། རྣམ་པར་སུན་འབྱིན་པའི་སྟོབས་འགྱོད་པ་དེ་བྱས། ཉེས་པ་ལས་སླར་ལྡོག་པའི་སྟོབས་སྡོམ་པ་སྡོམ་སེམས་དེ་བྱས། ད་མ་འོངས་པ་ལ་མི་བྱེད་བསམ་པ། ད་སྡིག་པ་ཁ་ཤས་རྒྱུན་དུ་སྡོམ་མ་ཐུབ་པ་ཡིན་ནའི། ཟླ་བ་གཅིག་མི་བྱེད། ཉི་མ་15་མི་བྱེད། དེ་རིང་མི་བྱེད་བསམ་པའི་སྡོམ་སེམས་དེ་འདྲ་བསྟེན་ན་ཡང་འགྲིག་པ་ད་མན་ངག་ལུགས་ལ་ཡོད་རེད། རེད་བྱས། ད་དེ་འདྲ་བའི་སྡོམ་སེམས་དྲག་པོས་དམིགས་མེད་ངང་དུ་བཤགས། ད་སྟོང་པ་ཉིད་ཀྱི་དོན་བསྒོམས་ནས་དམིགས་པ་མེད་པའི་སྟོང་པའི་ངང་དུ་བཤགས། འོ་དེ་རེད། ད་དེ་བཤགས་པའི་ཡན་ལག་དེ་རེད། སྟོབས་བཞི་ཚང་བ་ཡིན་ན་སྡིག་པ་ག་འདྲ་ཞིག་ན་བཤགས་ནས་དག་གི་འགྲོ་བ་རེད། ད་རྗེས་སུ་ཡི་རང་བ་དེ་རེད། རྗེས་སུ་ཡི་རང་བ་དེ། གང་ཟག་ལྔ་ཡི་དགེ་བ་ལ་རྗེས་སུ་ཡི་རང་བ་ཟེར་ནམ་རྒྱུན་ང་ཚོ་བཟང་སྤྱོད་ནང་དེ་ལབ་དགོས་རེད་པ། ད་འདི་དམིགས་ཀྱིས་བཀར་ནས་དགའ་ལྡན་ལྷ་བརྒྱ་མ་དང་ད་བླ་མེད་ཡོད་དུས་ག་ལ་བླ་མེད་རྣམ་པར་ཐར་པ་དེ་གཙོ་བོ་བྱས་ནས་རྗེས་སུ་ཡི་རང་འོས་ལ་བྱེད་པ་རེད། དཔལ་ལྡན་བླ་མའི་རྣམ་པར་ཐར་པ་དང་། ཐེག་གསུམ་སྐྱེ་འཕགས་རང་གཞན་ཐམས་ཅད་ཀྱི། ཐེག་པ་གསུམ་ཉན་ཐོས་རང་རྒྱལ། བྱང་ཆུབ་སེམས་དཔའི་ཐེག་པའི་སོ་སོ་སྐྱེ་བོ་དང་འཕགས་སྐྱེ་འཕགས་ཟེར་དུས་སྐབས་སུ་དང་འཕགས་པ་ཐམས་ཅད། རང་དང་གཞན་ཐམས་ཅད་ཀྱི་སོ་སོའི་དགེ་བ་ལ་རྗེས་རང་ཡང་རེད། ཐམས་ཅད་ཀྱི་དུས་གསུམ་རྣམ་དཀར་དགེ་བའི་ཕུང་པོ་ལ། སྙིང་ནས་བསམ་པ་ཐག་པས་རྗེས་ཡི་རང་། ཉན་ནས་དགེ་ཆེན་ཞིག་སྒྲུབ་འདོད་ན། ཉིད་རྗེས་སུ་ཡི་རང་རུ་སྒོམས་ཤིག་གསུངས་པ་ན། རྗེས་སུ་ཡི་རང་སྒོམ་པ་དེ་རང་ལས་རྒྱུད་ཚོད་མང་བ་ཡིན་ན། དེ་ལས་མང་བའི་བསོད་ནམས་ཐོབ་ཡ་དང་། རང་དང་རྒྱུད་ཚོད་མཉམ་པ་ཡིན་ན་དེ་དང་མཉམ་པ་ཐོབ་ཡ་དང་། རང་ལས་རྒྱུད་ཚོད་ཆུང་བ་དེ་ཚོའི་ཆ་ཤས་ཕྱེད་ཀ་ལ་སོགས་ཐོབ་ཡ་དེ་འདྲ་གསུངས་པ་རེད། དེ་འདྲ་ཡིན་ཙང་རྗེས་སུ་ཡི་རང་དེ་ཚོགས་བསགས་སྒྲིབ་སྦྱང་གི་ཐབས་ཡག་ཤོས་ཅིག་རེད། ང་ཚོས་རྗེས་སུ་ཡི་རང་དགོས་ཡ་བྱེད། རྗེས་སུ་ཡི་རང་སྒོམ་པ་ཡིན་ན་གཞན་གྱི་དགེ་བ་ལ་ཕྲག་དོག་ལ་སོགས་པའི་ཉེས་པ་ཡང་འགོག་ཐུབ་ཀྱི་ཡོད་རེད། ད་དེའི་རྗེས་སུ་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པ་དེ་རེད། ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ། སྣ་ཚོགས་གདུལ་བྱའི་ཁམས་ཀྱི་རྗེས་བཟུང་བས། གདུལ་བྱ་སོ་སོའི་ཁམས་དང་བསམ་པ་དང་མོས་པ་དང་མཐུན་པའི། དམ་ཆོས་སྐབས་གསུམ་ལྷ་ཡི་རོལ་མོའི་སྒྲ། དམ་པའི་ཆོས་སྐབས་གསུམ་ལྷ་ཞེས་པ་དེ། འདོད་པའི་ལྷ་དེ་ཚོ་ལ་སྐབས་གསུམ་ལྷ་ཟེར་ལབ་དགོས་རེད། དེ་ཡི་རོལ་མོ་དང་མཚུངས་པའི་སྒྲ་སྙན་པོ། ཟབ་པ་ཞེས་པ་དེ་སྟོང་པ་ཉིད་ཀྱི་དོན། ཞི་བ་ཞེས་པ་དེ་དོན་དེ་ལ་བརྟེན་ནས་ཐོབ་པའི་འགོག་པའི་ཆོས། དབྱངས་སུ་འཁྲོལ་བས་ཡིད་ཅན་ཀུན། ཤེས་ཉོན་སྒྲིབ་པའི་གཉིད་ལས་སློང་དུ་གསོལ། དེ་ལ་བརྟེན་ནས་ལུས་ཅན་ཐམས་ཅད་ཤེས་བྱའི་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པའི་གཉིད་ལས་སློང་བ་དང་དཔེ་མཚོན་ནས་ད་དག་པར་མཛད་དུ་གསོལ་ཟེར་དེ་བྱས་ནས་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་བྱས། ད་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་དེ་རེད། སྲིད་ཞིའི་མུ་མཐའ་བྲལ་བའི་མངོན་རྟོགས་ལ། འགྲོ་ཀུན་བདེ་བའི་དབུགས་འབྱིན་མ་ཐོབ་བར། ཞབས་ཟུང་གཡས་དབང་མི་ཤིགས་སྐྱིལ་མོའི་ཀྲུང་། གཞོམ་མེད་རྡོ་རྗེའི་ཁྲི་ལ་བརྟན་པར་ཤོག། ད་སྤྱིར་བཏང་ཟབ་མོ་སྤྱོད་པའི་སྨོན་ལམ་ནས་ཆོས་འཁོར་བསྐོར་བ་དང་མྱ་ངན་ལས་མི་འདའ་གསོལ་བ་བཏབ་པ་བྱས་ཏེ་མཆོག་གི་སྤྲུལ་མཛད་པ་ཅན་གྱི་སངས་རྒྱས་ལ་སྦྱར་ཡོད་རེད། ཡིན་ནའི་དེ་ང་ཚོ་ནམ་རྒྱུན་ཉམས་ལེན་བྱེད་པའི་སྐབས་ལ་ཐམས་ཅད་ལ་སྦྱར་འགྲོ་གི་རེད། མདུན་ལ་གསལ་བཏབ་པའི་ཚོགས་ཞིང་རང་གི་རྩ་བའི་བླ་མའི་ངོ་བོ་ཡོད་པ་དེ་ལ་ཡང་ད་ཞབས་ཟུང་བྱས། ད་དེ་ཉི་མ་རྟག་པར་རེ་ཞིག་ཏུ་འདོན་དུས་སྐབས་ལ་ཡང་ཉི་མ་རྟག་པར་ད་བརྟན་བཞུགས་ཕུལ་བའི་བསོད་ནམས་ཐོབ་ཀྱི་རེད་པ། ཞབས་ཟུང་གཡས་དབང་མི་ཤིགས། གཡས་དབང་ཞེས་པ་འོ་རེད། ད་གཡས་དབང་ཞེས་པ་ད་ཐབས་ཤེས་ཀྱི་གནས་མང་པོ་ཞིག་འཇུག་གི་རེད། དེ་མི་ཤིགས་པའི་སྐྱིལ་མོ་ཀྲུང་། གཞོམ་གཞིག་མེད་པ་རྡོ་རྗེ་ཁྲི་ལ་བརྟན་པར་ཤོག་ཅེས་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་བྱས། ད་དགེ་བ་བྱང་ཆུབ་ཏུ་བསྔོ་བ་ཟེར། རྣམ་དཀར་ལེགས་བྱས་ཇི་དང་ཇི་འགྱུར་ཀུན་ཟེར། རྣམ་དཀར་ལེགས་བྱས་ད་ལྟ་འདི་ཕྱག་འཚལ་བ་དང་མཆོད་པ་ཕུལ་བ་དང་། སྡིག་པ་བཤགས་པ་དང་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བ་དང་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ་དང་མྱ་ངན་ལས་མི་འདའ་གསོལ་བ་དེ་ཚོ་ལས་བྱུང་བའི་རྣམ་དཀར་གྱི་དགེ་བ། དེ་ལས་གཞན་པའི་རྣམ་དཀར་གྱི་དགེ་བ། ད་ལྟ་བྱས་པ་བྱས་ཟིན་པ་མ་བྱས་པ་ཐམས་ཅད། ད་གང་གི་ཆེད་དུ་བསྔོ་གི་ཡོད་ཟེར་ན། རྗེ་བཙུན་བླ་མས་འབྲལ་མེད་རྗེས་འཛིན་ཅིང་། ཀུན་བཟང་སྤྱོད་མཆོག་སྨོན་པས་ཡོངས་གྲུབ་ནས། འགྲོ་ཀུན་དོན་དུ་རྫོགས་བྱང་ཐོབ་ཕྱིར་བསྔོ། ད་འདི་བསྔོ་བའི་ཡུལ་དེ་རྗེ་བཙུན་བླ་མས་འབྲལ་མེད་རྗེས་སུ་འཛིན་པ་དེ་གཅིག་བྱས། བྱང་ཆུབ་སེམས་དཔའི་ཀུན་ཏུ་བཟང་པོའི་སྤྱོད་པ་དང་སྨོན་ལམ་ཐམས་ཅད་འགྲུབ་ཡག་གི་དེ་གཉིས་བྱས། དེ་འགྲུབ་པ་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་པ། ད་སངས་རྒྱས་གོ་འཕང་མྱུར་དུ་ཐོབ་པ་ལ་བླ་མས་རྗེས་སུ་བཟུང་བ་ལ་རག་ལས་པ་རེད། བླ་མས་རྗེས་སུ་བཟུང་བ་ལ་བརྟེན་ནས་སྤྱོད་པའི་ཚོགས་རྫོགས་པ་རེད། འོ་དེ་འདྲ་ཡིན་ཙང་རྗེ་བཙུན་བླ་མས་འབྲལ་མེད་རྗེས་འཛིན་ཅིང་། ཀུན་བཟང་སྤྱོད་མཆོག་སྨོན་ལམ་ཡོངས་གྲུབ་ནས། འགྲོ་ཀུན་དོན་དུ་རྫོགས་བྱང་ཐོབ་ཕྱིར་བསྔོ་ཟེར་ད་བསྔོ་བ་དེ་བྱས། ད་དེའི་རྗེས་སུ་མཎྜལ་ཕུལ་བ་དེ་བྱས། ཡན་ལག་བདུན་པ་མཎྜལ་དང་བཅས་པ་འབུལ་བ། བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་མཎྜལ་དང་བཅས་པ་འབུལ་བ་ཟེར་དེ་རེད། འོ་ད་ཡན་ལག་བདུན་པ་མཎྜལ་དང་བཅས་པ་འབུལ་བ་དེ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པ། སངས་རྒྱས་ཞིང་དུ་དམིགས་ཏེ་དབུལ་བར་བགྱི། འདི་བྱེད་པ་གང་མི་འདུག་འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་གསུམ་དགེ་ཚོགས་བཅས། དགེ་ཚོགས་དང་རིན་ཆེན་མཎྜལ་གསུམ་པོ་ཀུན་བཟང་མཆོད་པའི་ཚོགས་དང་བཅས། བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། ཨི་དམ་གུ་རུ་རཀྟ་མཎྜལ་ཀཾ། ནིརྱ་ཏ་ཡ་མི་བྱས་ནས་འོ་དེ་མཎྜལ་ཕུལ་བ་བྱས། དང་པོ་དེ་ས་གཞི་བྱས། རི་རབ་བྱས། གླིང་བཞི་བྱས། མངོན་པ་ནས་བཤད་པ་དང་དུས་འཁོར་ནས་བཤད་པའི་རི་རབ་གླིང་བཞི་འཇིག་རྟེན་ཆགས་ཚུལ་བརྗོད་པ་རེད་པ། དེ་བྱས་ཚང་མ་སངས་རྒྱས་ཀྱི་ཞིང་དུ་དམིགས་ཟེར་དུས་སྐབས་ལ་འབུལ་བྱའི་ཡུལ་སངས་རྒྱས་ཀྱི་ཞིང་ལ་དམིགས་ནས། ཡང་མིན་ན་འབུལ་བའི་རྫས་ ཞིང་ཁམས་དུ་བྱས་ཏེ་སངས་རྒྱས་ཞིང་དུ་དམིགས་ནས་འབུལ་བ་དེ་ལས་འགྲེལ་པ་བྱེད་སྟངས་མི་འདྲ་བ་གཉིས་རེད། དེ་ཕུལ་བ་ལ་བརྟེན་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་ནས་རང་རང་གི་རྣམ་པར་དག་པའི་ཞིང་དུ་སྐྱེ་བར་ཤོག་ཅིག་ཟེར། ད་བདག་དང་གཞན་གྱི་ལུས་དང་ངག་དང་ཡིད་ཀྱི་ལོངས་སྤྱོད་དང་། འདས་པ་དང་མ་འོངས་པ་དང་ད་ལྟ་གི་དུས་གསུམ་དུ་བསགས་པའི་དགེ་བའི་ཚོགས་དེ་ཚོ་རིན་ཆེན་མཎྜལ་བཟང་པོའི་ཀུན་བཟང་མཆོད་པའི་ཚོགས་ཀྱི་ངོ་བོ་ལ་སྤྲོས་ནས་གླུ་ཡི་ལམ་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ། དག་པའི་གསུང་དང་མ་གསུང་ཐམས་ཅད་དེ་གླུ་ཡི་ལམ་ནས་དཀོན་མཆོག་གསུམ་ལ་འབུལ་བ་རེད། རབ་གླིང་བཞི་ཉིད་ནི་དང་བཅས་པ་འབུལ་ཡག་དང་། བདག་གཞན་ལུས་ངག་ཡིད་གསུམ་དུས་གསུམ་འབུལ་ཡག་དེ་ཚོ་ཚང་མ་ལོ། རང་ལ་འབུལ་བའི་དབང་ཆ་ར་བོ་ག་འདྲའི་ཡོང་གི་ཡོད་ཙང་དེ་རིང་སང་འདི་འདྲའི་སྐད་ཆ་དྲི་མཁན་ཡོང་གི་འདུག་ང་། དེ་ཡིས་སྣོད་ཀྱི་འཇིག་རྟེན་བཅུད་ཀྱི་སེམས་ཅན་ཡོངས་སུ་རྫོགས་པ་དེ་ཕན་ཚུན་ལྟོས་གྲུབ་དང་། ཅི་གར་སོ་བར་ད། སྤྱི་ཡི་ལས་ལ་བརྟེན་ནས་གྲུབ་པ་ཤ་སྟག་རེད། དེ་ཡིན་དུས་སྐབས་ལ་ང་ཚོའི་སྣོད་ཀྱི་འཇིག་རྟེན་ད་ལྟ་ང་རང་ཚོ་ས་ཆ་དང་ལ་གོམ་པ་རྒྱག་ཡ་དང་རླུང་ལ་ལོངས་སྤྱོད་བྱེད་ཡ་དང་བར་སྣང་ལོངས་སྤྱོད་བྱེད་ཡ་ཚང་མ་ལོ། ང་རང་ཚོའི་ཟག་བཅས་ཀྱི་ཕུང་པོ་འདི་འགྲུབ་བྱེད་ཀྱི་ལས་ཀྱི་ནང་ལོགས་ལ་ཡ། དེའི་ལོངས་སྤྱོད་བྱར་གྱུར་པའི་སྣོད་ཀྱི་འཇིག་རྟེན་ཚོའི་འགྲུབ་བྱེད་ཀྱི་ནང་ལ་ཡ་སྤྱི་མཐུན་གྱི་ལས་ཀྱི་ཆ་ཤས་ཅིག་ང་རང་ཚོ་ལ་ཡོད་རེད། སྤྱི་མཐུན་གྱི་ལས་ཀྱི་ཆ་ཤས་མེད་པ་ཡིན་ན་ང་ཚོའི་ལོངས་སྤྱོད་བྱ་ཡོད་མ་རེད། བྱས་ཙང་རང་གི་ལས་ཀྱི་འབྲས་བུར་གྱུར་པའི་སྣོད་བཅུད་འཇིག་རྟེན་ཡོངས་སུ་རྫོགས་པ་དེ་རང་ལ་དབང་བ་རེད། དེ་འབུལ་ཡ་ཡོད་རེད། འོ་འདུག་བྱས། ད་ཡན་ལག་བདུན་པ་མཎྜལ་བཅས་པ་ཕུལ་བའི་རྗེས་ལ་ཡ། དེ་ནས་བདུད་རྩི་འབེབས་སྦྱང་བྱེད་ཡ་དེ་རེད། ད་གསོལ་བ་འདེབས་པ་རྒྱུད་དང་འདྲེས་ངེས་བྱ་ཡ་ཟེར་ཡ་དེ། བསགས་སྦྱང་གི་གནད་དུ་ཡན་ལག་བདུན་པ་མཎྜལ་འབུལ་བ་བྱས། ད་གསོལ་བ་འདེབས་པ་རྒྱུད་དང་འདྲེས་ངེས་བྱ་ཡ་དེ་བདུད་རྩི་འབེབས་སྦྱང་དང་ཆབས་ཅིག་ཏུ་གསོལ་བ་བཏབ་ཡ་དེ་རེད། རྗེ་བཙུན་བླ་མའི་ཐུགས་ཀར་ཧྲཱིཿ་ཡིག་ལས། བདུད་རྩི་འོད་ཟེར་སྣ་ལྔའི་རྒྱུན་བབས་ཏེ། རང་གི་སྤྱི་བོ་ནས་ཞུགས་སྡིག་སྒྲིབ་སྦྱངས། མཆོག་ཐུན་དངོས་གྲུབ་མ་ལུས་ཐོབ་པར་གྱུར། རང་གི་སྤྱི་བོ་ནས་བླ་མའི་ཐུགས་ཀའི། ད་བླ་མའི་ཐུགས་ཀའི་ད་ལྟ་དེ། ཧྲཱིཿ་ཡིག་དེ་རེད་ད། ཏིང་ངེ་འཛིན་སེམས་དཔའི་ཧྲཱིཿ་ཡིག་ཐུགས་ཀའི་ཧཱུྃ་དེ་མ་རེད། དེ་ལས་བདུད་རྩི་གི་དང་། བདུད་རྩི་དང་འོད་ཟེར། བདུད་རྩི་ཞེས་པ་དེ་རླན་ཞིང་གཤེར་བའི་རྣམ་པ། འོད་ཟེར་ཞེས་པ་དེ་འོད་ཀྱི་རྣམ་པ། དེ་གཉིས་མཉམ་དུ་ལ་འོད་ཟེར་ལ་འཁྲིལ་ནས་བདུད་རྩི་འབབ་པ་དང་བདུད་རྩི་ལ་འཁྲིལ་ནས་འོད་ཟེར་འབྱུང་བ། འོ་དེ་བླ་མའི་ཐུགས་ཀའི་ཧྲཱིཿ་ཡིག་ལས་བྱུང་། རང་གི་སྤྱི་བོའི་ཚངས་བུག་ནས་ཞུགས། ལུས་ཀྱི་ནང་ཐམས་ཅད་གང་། དེ་ལ་བརྟེན་ནས་བྱས་བསགས་ཀྱི་སྡིག་ལྟུང་ཐམས་ཅད་དག་ཨ་ནི་བླ་མའི་སྐུ་གསུང་ཐུགས་ཀྱི་བྱིན་རླབས་དང་མཆོག་ཐུན་མོང་དངོས་གྲུབ་མ་ལུས་ཐོབ་སོང་སྙམ་པ་བྱས། ད་དེ་དང་ཆབས་ཅིག་ལ་ཡང་བླ་མའི་མཚན་སྔགས་བགྲང་ཡ་དེ་རེད། ཨོཾ་གུ་རུ་བྷདྲ་དྷ་ར། ཝཱཀྵིནྡྲ་སུ་མ་ཏི་ཤཱ་ས་ན་དྷར། ས་མུ་དྲ་ཤྲཱི་བརྡྷ་སིདྡྷི་ཧཱུྃ་ཟེར་བྱས་ནས། ད་དེའི་དོན་དག་ལེགས་སྦྱར་གྱི་སྐད་ལ་བསྒྱུར་བ་མ་གཏོགས། བླ་མ་རྡོ་རྗེ་འཆང་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོས་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩོལ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་དཔལ་གསུམ་པའི་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩོལ་ཟེར་དེ་རེད། ཨོཾ་ཨ་ཞེས་པ་དེ་སྔགས་འགོ་བརྗོད་བྱས། གུ་རུ་བྷདྲ་དྷ་ར་ཟེར་དེ་བླ་མ་རྡོ་རྗེ་འཆང་བྱས། ཝཱཀྵིནྡྲ་ཟེར་ཡ་དེ་ངག་དབང་བྱས། སུ་མ་ཏི་ཟེར་ཡ་དེ་བསྟན་འཛིན་བྱས། ཤཱ་ས་ན་ཟེར་ཡ་དེ། སུ་མ་ཏི་ཟེར་ཡ་དེ་བློ་བཟང་བྱས། ཤཱ་ས་ན་ཟེར་ཡ་དྷར་ཟེར་ཡ་དེ་བསྟན་འཛིན་བྱས། ས་མུ་དྲ་ཟེར་ཡ་རྒྱ་མཚོ་བྱས། ཤྲཱི་བརྡྷ་ཟེར་ཡ་དེ་དཔལ་བཟང་པོ་བྱས། སརྦ་སིདྡྷི་ཧཱུྃ་ཧཱུྃ་ཟེར་ཡ་དེ་དངོས་གྲུབ་ཐམས་ཅད་སྩོལ་སྩོལ་ཟེར་ཡ་དེ་བྱས་འདུག་ས་རེད། ད་དེའི་རྗེས་ལ་ཡ། ཨོཾ་གུ་རུ་བྷདྲ་དྷ་ར། ཨོཾ་གུ་རུ་བྷདྲ་དྷ་ར། བྷ་དྲ་ཀ་མཉྫུ་ཤྲཱི་ཝརྡྷ་དེ་ང་ཆེ་ག་དེ་ཆད་བཞག་དེ་རིང་སང་ཉིན་པར་རྒྱབ་དུས་སྐབས་ལ་ཀམ་པུ་ཊར་གྱི་མང་པོ་ཟད་འགྲོ་གི་འདུག་བ། འདི་ནང་ལ་ད་གང་གི་སྔགས་བསྡུས་པ་དེ་འདོན་པ་ཡིན་ན་དེ་ཆད་མི་འདུག་ཡང་མ་ནང་ལ་ཡ་སུ་མ་ཏི་ཤྲཱི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ས་མུ་བར་ཆད་འདུག་བ། དྷར་དེ་མ་གཏོགས་མི་འདུག་ད་དེ་རྒྱས་པ་འདོན་གྱི་ཡིན་ན་དེ་ཆད་པ་དེ་ཡང་སྐྱུག་དགོས་ཀྱི་རེད། གང་ལྟར་རྒྱས་བསྡུས་ག་རེ་འདོན་ན་ཡང་ཆད་པ་གང་ཡང་ཡོད་མ་རེད། འོ་དེ་བྱས་ད་དེའི་རྗེས་སུ་གསོལ་བ་འདེབས་པ་དེ་རེད། སྔགས་དེ་མཚན་སྔགས་དེ་21ལ་སོགས་ཕྲེང་སྐོར་ལ་སོགས་པ་ག་ཚོད་འདོན་གྱི་ཡིན་ནའི་དེ་བྱས། ད་དེ་ནས་བླ་མའི་མཚན་སྔགས་བརྗོད་པའི་རྗེས་ལ་ཡ། ད་དངོས་གཞི་ར་བ་དེ་རེད། དངོས་གཞི་ལམ་ཡོངས་སུ་རྫོགས་པ་ལ་བཤར་སྒོམ་བྱེད་ཡ་དེ་རེད། སྐྱེས་བུ་གསུམ་གྱི་ལམ་ཡོངས་སུ་རྫོགས་པ་ལ་ཡ་བཤར་སྒོམ་བྱེད་ཡ་དེ། ད་བླ་མའི་བྱིན་རླབས་ཐོབ་སོང་སྙམ་པ་དེའི་རྗེས་ལ་ཡ་ད་ག་རེ་སྒོམ་དགོས་པ་ཟེར་ན། འཕྲལ་དང་ཡུན་གྱི་སྡིག་པ་མ་ལུས་པའི། ཞི་གྱུར་མ་ནོར་དྲིན་ཅན། ཞི་གྱུར་མ་ནོར་ལམ་སྟོན་དྲིན་ཅན་རྗེ། རབ་འབྱམས་སྐྱབས་ཀྱི་མགོན་པོ་ངས་རྙེད་ནས། བསམ་སྦྱོར་དག་པས་བསྟེན་པར་བྱིན་གྱིས་རློབས། བཤེས་གཉེན་བསྟེན་ཚུལ་སྐོར་བྱས། ནུབ་ཕྱོགས་བྱིས་པའི་སྒྲོན་མེ་དལ་འབྱོར་སྟེང་། ཐོབ་ཀྱང་མི་བརྟན་ནམ་འདོར་ཆ་མེད་པས། འདི་སྣང་བྱ་བས་ནམ་ཡང་མི་གཡེང་བར། དམ་ཆོས་སྤྱོད་པས་འདའ་བར་བྱིན་གྱིས་རློབས། སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པར་བློ་སྦྱང་བ། དལ་འབྱོར་དོན་ཆེ་རྙེད་དཀའ་འཆི་བ་མི་རྟག་པ། འོ་དེ་བྱས་ཏེ་བསམ་ནས། དེ་ནས་དམ་ཆོས་སྤྱོད་པས་འདའ་བར་བྱིན་གྱིས་རློབས། སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པར་བློ་སྦྱང་ཡང་བྱས། བཟོད་དཀའ་ངན་འགྲོ་སྙིང་ནས་སྐྱོ་བའི་ཡུལ། མཆོག་གསུམ་གཏན་གྱི་སྐྱབས་སུ་ལེགས་བཟུང་སྟེ། དཀར་ནག་ལས་འབྲས་ཇི་བཞིན་སེམས་པ་ཡིས། སྡིག་སྤོང་དགེ་སྒྲུབ་ནུས་པར་བྱིན་གྱིས་རློབས། ད་སྐྱེས་བུ་ཆུང་ངུ་ཐུན་མོང་ལམ་གྱི་རིམ་པ་དང་མཉམ་དུ་ངན་སོང་གི་སྡུག་བསྔལ་གྱི་ཚུལ་བསམ་ནས། དེ་ནས་དཀོན་མཆོག་གསུམ་ངོས་ཟིན་པའི་ཐོག་ནས་སྐྱབས་འགྲོ་བྱེད་ཡ་བྱེད། སྐྱབས་འགྲོའི་རྗེས་ལ་ཡང་དཀར་ནག་གི་ལས་འབྲས་དེ་ཚོ་བསམ། ལས་འཕེལ་ཆེ་བ་དང་། ལས་ངེས་པ་དང་ལས་མ་བྱས་པ་དང་མི་འཕྲད་པ་བྱས་པ་ཆུད་མི་ཟ་བ་སོགས་པ་རེ་བསམ། དེ་ལ་བརྟེན་ནས་སྡིག་པ་སྤོང་ཡ་དང་དགེ་བ་སྒྲུབ་ཡ་བྱེད་ཡ་བྱེད་དེ་ད་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་དངོས་འདི་རེད། ད་དེའི་རྗེས་སུ་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པར་བློ་སྦྱོང་བ་ནི། སྲིན་མོ་བསླུ་བྲིད་ཇི་བཞིན་ལྷ་དབང་གིས། ཕུན་ཚོགས་ཀུན་ཀྱང་བསླུ་བའི་ཆོས་ཅན་དུ། མཐོང་བས་ངེས་འབྱུང་དྲག་པོས་རྒྱུད་བསྐུལ་ནས། བསླབ་གསུམ་ཉམས་ལེན་བྱེད་པར་བྱིན་གྱིས་རློབས། སྲིད་པའི་ཕུན་ཚོགས་ག་འདྲ་ཅིག་ཡོད་པ་ཡིན་ན་ཡང་། སྲིན་མོའི་བསླུ་བྲིད་ལྟ་བུ་མ་གཏོགས། ལྷ་ཡོངས་པོ་བརྒྱ་བྱིན་གྱི་ཕུན་ཚོགས་ཡིན་ན་ཡང་ཐ་མ་མི་རྟག་པ་འཇིག་འགྲོ་ཡ་ཅིག་རེད། བསླུ་བའི་ཆོས་ཅན་རེད། དེ་ཡིན་ཙང་དེ་འདྲའི་མཐོང་བའི་སྒོ་ནས་ངེས་འབྱུང་དྲག་པོ། ངེས་འབྱུང་སྐྱེ་ཡ་དེ། འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་སྡུག་བསྔལ་ལ་ཡིད་འབྱུང་བ་ནི། སྡུག་བསྔལ་གྱི་སྡུག་བསྔལ་ལ་ཡིད་འབྱུང་བ་ཙམ་དུད་འགྲོ་ལ་ཡོད་རེད། ཁྱབ་པ་འདུ་བྱེད་སྡུག་བསྔལ་ལ་ཡིད་འབྱུང་བའི་སྒོ་ནས། དེ་ནས་ད་ཐར་པའི་གོ་འཕང་། ཐར་པའི་གོ་འཕང་སྒྲུབ་ཡ་ལ་ཡ་ཤེས་རབ་བསླབ་པ་དགོས་པ་རེད། ཤེས་རབ་བསླབ་པ་ཡོང་ཡ་ལ་ཡ་ཏིང་ངེ་འཛིན་གྱི་བསླབ་པ་དགོས་པ་རེད། ཏིང་ངེ་འཛིན་གྱི་བསླབ་པ་ཡོང་ཡ་ལ་ཡ་ཚུལ་ཁྲིམས་བསླབ་པ་དགོས་པ་རེད། འོ་འདུག་སེ་ཡིན་ཙང་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡ་དེ། བྱེད་ཐུབ་པ་བྱིན་གྱིས་བརླབ་རོགས་བྱེད། ད་དེ་ནས་སྐྱེས་བུ་ཆེན་པོ་ལམ་གྱི་རིམ་པར་བློ་སྦྱང་ཡ་དེ་རེད། ཐོག་མེད་དུས་ནས་དྲིན་གྱིས་ལེགས་བསྐྱངས་པའི། སྲིད་ཞིའི་རྒུད་པས་མནར་བའི་མར་གྱུར་འགྲོ། ངང་ཚུལ་བསམ་ནས་སེམས་མཆོག་རབ་བསྐྱེད་དེ། སྐྱོ་རྒྱ་མཚོར་ལྷུང་བར་བྱིན་གྱིས་རློབས། འོ་ད་དེ་དངོས་སུ་མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་སེམས་བསྐྱེད་ཚུལ་དེ་རེད། ཐོག་མེད་དུས་ནས་དྲིན་གྱིས་ལེགས་པར་བསྐྱངས་པའི་མ་རྒན་སེམས་ཅན་ཐམས་ཅད་དེ། སྲིད་པའི་འཁོར་བའི་སྡུག་བསྔལ་དང་། ཨ་ནི་ཞི་བ་མཐར་གྱིས་པའི་སྡུག་བསྔལ་སྣང་བ་དེ་ལ་མ་བཟོད་པ་བྱས་ནས་ངང་ཚུལ་བསམ་ནས་བྱང་ཆུབ་ཏུ་སེམས་བསྐྱེད། བྱང་ཆུབ་སེམས་བསྐྱེད་པའི་རྗེས་ལ་ཡང་རྒྱལ་སྲས་ཀྱི་སྤྱོད་པ། སྦྱིན་སོགས་ཕ་རོལ་ཕྱིན་པ་དྲུག་དང་བསྡུ་དངོས་བཞི་ལ་སོགས་པ་རྒྱ་མཚོ་ལྟ་བུ་ལ་བསླབ་པར་བྱིན་གྱིས་བརླབ་ཏུ་གསོལ། ད་དེའི་རྗེས་ལ་ཕར་ཕྱིན་ཐ་མ་གཉིས་ལ་དམིགས་བསལ་བསླབ་ཚུལ་དེ་རེད། རབ་དང་གཡོ་མེད་མཉམ་གཞག་མེ་ལོང་ངོས། མཐའ་བྲལ་གདོད་ནས་སྟོང་པའི་ངོ་མཚར་མོ། སྒོམ་མེད་བྲལ་བའི་ཞི་ལྷག་ཟུང་འབྲེལ་གྱི། རྣལ་འབྱོར་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ད་མཉམ་གཞག་ནམ་མཁའ་ལྟ་བུའི་སྟོང་ཉིད། རབ་དང་གཡོ་བ་མེད་པའི་མཉམ་གཞག་མེ་ལོང་གི་ངོས་ལ་ཡ། མཐའ་བྲལ་སྟོང་པ་ཉིད་ཀྱི་དོན་གདོད་ནས་སྟོང་པའི་སྟོང་ཉིད་ཀྱི་དོན་ངོ་མཚར་འབུམ་དུ་འགྲོ་བ་དེ་སྒོམ་མེད་དུ་བཀྲལ་བར་བྱེད། དེ་ལ་བརྟེན་ནས་ཞི་གནས་དང་ལྷག་མཐོང་ཟུང་དུ་འབྲེལ་བའི་རྣལ་འབྱོར་རྒྱུད་ལ་སྐྱེས་ནས། འཁོར་བའི་རྩ་བ་ལྡོག་ནུས་པ་ཅན་པར་སྐྱེས་བུ་ཞི་ལྷག་གཉིས་ལ་དམིགས་བསལ་སྦྱོང་ཡག་གི་ཆེད་དུ་གསོལ་བ་བཏབ་པ་བྱེད། ད་དེའི་རྗེས་སུ་སྔགས་ཀྱི་ལམ་ལ་ཞུགས་པ་དེ་རེད། མཚན་ལྡན་རྡོ་རྗེ་འཛིན་པའི་བཤེས་གཉེན་གྱི། ཕྲིན་ལས་ཆེས་ཟབ་སྔགས་ཀྱི་སྒོར་ཞུགས་ནས། དངོས་གྲུབ་རྩ་བ་དམ་ཚིག་སྡོམ་པ་རྣམས། ཚུལ་བཞིན་བསྲུང་བར་ནུས་པར་བྱིན་གྱིས་རློབས། ད་སྔགས་ལ་ཞུགས་དུས་སྐབས་ལ་སྔོན་ལ་རྡོ་རྗེ་སློབ་དཔོན་མཚན་ཉིད་ལྡན་པས་རྗེས་སུ་བཟུང་དགོས་ཡ་དང་། དབང་བཞི་རྣམ་པར་དག་པ་ཐོབ་ནས་རྒྱུད་སྨིན་ངེས་སུ་བྱེད་དགོས་པ། དབང་དུས་སུ་ཁས་བླངས་པའི་དམ་ཚིག་སྡོམ་པ་ལ་མ་ཉམས་པ་ཞིག་བསྲུང་ཡ་དེ་སྔགས་ཀྱི་སྔོན་འགྲོ་ཐུན་མོང་མ་ཡིན་པ་བྱེད་དེ་རེད། དེ་བྱས་ཏེ་བསྲུང་ནུས་པར་བྱིན་གྱིས་རློབས་ཞེས་གསོལ་བ་བཏབ་པ་དེ་རེད། ད་སྔགས་ཀྱི་ལམ་ལ་དངོས་སུ་བསླབ་པའི་སྐབས་ལ་ཡང་གཉིས་མེད་བདེ་སྟོང་ཡེ་ཤེས་མཚོན་ནུས་ཀྱིས། ཀུན་གྱི་ལས་རླུང་རྒྱུ་བ་རབ་བཅད་ནས། སྐུ་ཐུགས་ཟུང་འཇུག་བདེ་ཆེན་ཕྱག་རྒྱ་ཆེ། ཚེ་འདིར་མངོན་དུ་འགྱུར་བར་བྱིན་གྱིས་རློབས། ད་བདེ་བ་དང་སྟོང་པ་གཉིས་སུ་མེད་པའི་ཡེ་ཤེས་མཚོན་ནུས་ལ་བརྟེན་ནས། ཕ་རོལ་ཕྱིན་པའི་ལམ་གྱི་སྐབས་སུ། ཤེས་པའི་ངོ་བོར་གྱུར་པའི་ལས་དང་ཉོན་མོངས་པའི་སྒྲིབ་པ་སྤང་ཡག་གི་ཐབས་ཤེས་བྱེད་དུས་སྐབས་ལ་གྲངས་མེད་གསུམ་གྱི་ཚོགས་བསགས་པ་ལ་སོགས་པ་འགོག་དགོས་པ་རེད་པ། ད་སྐབས་འདིར་ཤེས་པ་དེ་དམིགས་བསལ་སྤང་བྱ་ལ་བཞག་ཡག་མེད་པ་བྱས་ནས་ཤེས་པ་དེའི་བཞོན་པར་གྱུར་པའི་རླུང་དེ་ནི་བསྐྱེད་རིམ་དང་རྫོགས་རིམ་གྱི་ཉམས་ལེན་ལ་བརྟེན་ནས་བུམ་པ་ཅན་དང་རྡོ་རྗེ་འཛིན་པ་ལ་སོགས་པའི་སྒོ་ནས། རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱས་པ་ལ་བརྟེན་ནས་ལས་དང་ཉོན་མོངས་པའི་སྒྲིབ་པ་སྦྱངས། བྱས་ཙང་ གྲངས་མེད་གསུམ་གྱི་ཚོགས་དེ་ལུས་གཅིག་ཚེ་གཅིག་ལ་བསགས་ཐུབ་ཡག་གི་ད་ཐུན་མོང་མ་ཡིན་པའི་སྔགས་ཀྱི་སྤྱོད་དེ་རེད་པ། སྐུ་གསུམ་ཟུང་འཇུག་དེ་ཕྱག་རྒྱ་ཆེན་མངོན་དུ་འགྱུར་བར་བྱིན་གྱིས་རློབས། འོ་དེ་ལྟར་སྔགས་ཀྱི་ཚུལ་ལབ་ཚུལ་དུ་བྱས། ཞེས་མདོ་སྔགས་ཀྱི་ལམ་ཡོངས་སུ་རྫོགས་པ་རྒྱུད་ལ་སྐྱེ་བའི་གསོལ་འདེབས་དང་བཤར་སྒོམ་བྱས་མཐར། བླ་མ་སྙན་ཞུ་དང་འབྲེལ་བའི་ཡི་གེ་དྲུག་པ་བཟླས་པ་ནི། བླ་མ་སྙན་ཞུ་ཟེར་ཡ་དེ། སྔགས་ཀྱི་ཉམས་ལེན་གྱི་ནང་ལ་རྫོགས་རིམ་གྱི་རྟོགས་པ་སྐྱེ་བའི་གནད་འགག་ཆེན་པོ་ཡོད་པའི་གདམས་ངག་ཅིག་རེད། ད་འདི་བླ་མའི་རྣལ་འབྱོར་ཐམས་ཅད་ལ་ཡོད་མ་རེད། དགའ་ལྡན་ལྷ་བརྒྱ་མ་ལྟ་བུ་དང་། བླ་མ་མཆོད་པ་ལྟ་བུ་ནང་ལ་ཡོད་རེད། ད་འདི་དང་ཕྱིན་ཆད་འདི་ནང་ལས་བླ་མ་སྙན་ཞུ་གི་ཚུལ་དེ་ཡོད་རེད། ད་ལམ་ཡོངས་རྫོགས་ལ་བླང་ཡག་གི་གསོལ་བ་བཏབ་པའི་རྗེས་ལ་ཡང་དེ་ལྟར་གསོལ་བ་བཏབ་པའི་བླ་མ་མཆོག་དགྱེས་བཞིན་བྱོན་ཏེ། ཚོགས་ཞིང་གི་ཚུལ་དུ་ཀུན་འདུས་ནོར་བུ་ལ་གསོལ་བ་བཏབ་པས། བླ་མ་ཞལ་མཇལ་དུས་ཀྱི་རྣམ་པ་སེམས་དཔའ་སུམ་བརྩེགས་ཅན་དེ་དགྱེས་བཞིན་དུ། མདུན་གྱི་ནམ་མཁའ་ནས་ཚུར་བྱོན། མདུན་གྱི་ནམ་མཁའ་ཚུར་བྱོན་པའི་སྐབས་ལ། སེང་ཁྲི་དེ་བཞག་བཞག་གི་རེད། སེང་ཁྲི་དང་པདྨ་དེ་ཉི་མའི་གདན་དུ་བཞག་ནས་བླ་མ་རྐྱང་པ་ཚུར་རང་གི་སྤྱི་བོ་ལ་ཕེབས། ཨ་ནི་ད་ལྟ་ཚོགས་ཞིང་གསལ་བཏབ་པའི་སྐབས་ལ་རང་ལ་ཞལ་བསྟན་ནས་བཞུགས་པ་རེད་པ། ད་རང་དང་ཞལ་བསྟན་ཕྱོགས་མཐུན་པ་བྱས་ནས་རང་གི་སྤྱི་བོ་ལ། དེ་ནི་སྐུའི་ཚད་དེ་ཆུང་རུ་ཕྱིན་ནས་ཚོགས་ཞིང་ནང་ལ་ཡ། ཞལ་མཇལ་དུས་ཀྱི་རྣམ་པ་ཅན་གྱི་དུས་ལ་མི་ཚད་ཀྱི་ཚོར་བ་ཅིག་བསམ་བློ་བཏང་ཡོད་ཀྱི་རེད་པ། ད་རང་གི་སྤྱི་བོ་ལ་ཕེབས་དུས་སྐབས་ལ། སོར་4་ཙམ་ར་བོ་ཡང་མཐེ་བོང་ཙམ་ར་བོ། ད་གང་ཅི་སྙན་ཞུ་བྱེད་དགོས་དུས་སྐབས་ལ་ཆེན་པོ་དེ་སྒོམ་བདེ་པོ་ཡོད་མ་རེད་པ། འདུག་སེ་བྱོན་ཅིང་དེར་གསོལ་བ་བཏབ་པའི་བླ་མ་མཆོག་དགྱེས་བཞིན་བྱོན་ཏེ། ད་དགྱེས་བཞིན་དུ་བྱོན་ཏེ། རང་གི་ཚངས་བུག་བརྒྱུད། ཚངས་བུག་ཟེར་ཡ་དེ་སྤྱི་བོ་ཚངས་པའི་བུ་ག་ཟེར་ཡ་དེ་རྩ་དབུ་མའི་ཡ་ནི། ད་སྤྱིར་བཏང་རྩ་དབུ་མའི་ཡ་ནི། འདིར་ཕྱེ་བ་བྱས་ཡོད་རེད་དེ། མང་ཆེ་བ་བྱས་ན་རྩ་དབུ་མའི་ཡ་ནི་སྤྱི་གཙུག་ལ་ཕྱེ་ན་འགྲིག་ཡོད་རེད། རྩ་དབུ་མའི་ཡ་ནི་ཁ་ཕྱེ་བ་འདི་ནང་ནས། མར་བླ་མ་ཆུང་ཆུང་འདི་མར་འཛུལ། རང་གི་སྙིང་དེ་པདྨ་འདབ་མ་བརྒྱད་ཀྱི་ངོ་བོ་ལ་བྱས། པདྨ་འདབ་མ་བརྒྱད་ཁ་ཕྱེ་བའི་དབུས་སུ་ཡང་མི་ཤིགས་པའི་ཐིག་ལེ། མི་ཤིགས་པའི་ཐིག་ལེ་ཟེར་ཡ་དེ། ང་རང་ཚོ་སྤྱི་ཙམ་ཉིད་ནས་ཕ་མ་ལས་ཐོབ་པའི་ཁམས་དཀར་དམར་གྱི་ཆ་ཤས་ལས་གྲུབ་པའི་ཐིག་ལེ་ཅིག་ཡོད་རེད། ད་ཤི་བའི་སྐབས་ལ་མ་གཏོགས་ཁ་ཕྱེ་གི་མ་རེད། སྐྱེས་ནས་མ་ཤི་བར་དུ་དེ། ད་དེའི་ནང་ལ་ཤིན་ཏུ་ཕྲ་བའི་རླུང་སེམས་དེ་བསྡད་ཀྱི་ཡོད་རེད། ཤིན་ཏུ་ཕྲ་བའི་རླུང་སེམས་ཀྱི་གནས་དེ་རེད། ཤིན་ཏུ་ཕྲ་བའི་རླུང་སེམས་ཟེར་ཡ་དེ་ག་རེ་རེད་ཟེར་ན། ཁམས་བདེ་བར་གཤེགས་པའི་སྙིང་པོ་དང་གཅིག་པ་རུ་ཅིག་རེད། ཐོག་མ་མེད་པ་ནས་ཡོང་མཁན། སངས་རྒྱས་ཀྱི་ས་ཡི་བར་དུ་འགྲོ་མཁན་གྱི་རྣམ་པར་ཤེས་པའི་རྒྱུན་དེ། རགས་པ་གློ་བུར་གྱི་ཀུན་རྟོག་བཅས་གང་ག་སྐྱེ་བ་སྐྱེ་བ་ནས་འགག་འགྲོ་རེད། དཔེར་ན་ཚེ་འདི་ལ་ཡོད་པའི་རགས་པ་གློ་བུར་བློ་བཅས་དེ། འདི་ཚེ་འདིའི་ལུས་ཀྱི་དབང་པོ་དང་ད་གང་ག་ཅིག་ལ་བརྟེན་པ་རེད་པ། ད་དེ་བཅས་དེ་མེད་པ་ཆགས་དུས་སྐབས་ལ་ཤི་འགྲོ་དུས་སྐབས་ལ་རགས་པ་གློ་བུར་སེམས་གང་འགག་འགྲོ་རེད། ཡིན་ན་རགས་པ་གློ་བུར་སེམས་འགག་པའི་རྗེས་ལ་ཡང་། སྐྱེ་བ་འདི་ནས་སྐྱེ་བ་ཕྱི་མ་ལ་ག་རེ་འཕོ་གི་རེད་ཟེར་བ་ཡིན་ན། ཤིན་ཏུ་ཕྲ་བའི་སེམས་འདི་ཤིན་ཏུ་ཕྲ་བའི་རླུང་དང་མཉམ་དུ་ལ་ལུས་སེམས་ཟུང་འབྲེལ་བྱས་ནས་འཕོ་འགྲོ་བ་རེད་པ། བྱས་ཙང་དེ་དང་རང་གི་སྙིང་ག་ལ་ཡོད་པའི་རང་གི་ཤིན་ཏུ་ཕྲ་བའི་རླུང་སེམས་དེ་དང་། སྤྱི་བོ་ནས་མར་བྱོན་པའི་ཚོགས་ཞིང་ལ་གསལ་བཏབ་པའི་བླ་མ་གཉིས་པོ་དེ་སྐུ་གསུང་ཐུགས་དབྱེར་མེད་དུ་འདྲེས་སོང་སྙམ་པ་བྱས་ཏེ་བླ་མ་སྙན་ཞུ་གི་དོན་དག་འདི་རེད། སེམས་དཔའ་སུམ་བརྩེགས་སྔར་བཞིན་གསལ་བ་ཡིས། རང་གི་སྙིང་ག་ལ་ད་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། སྐབས་རེ་ནས་འབྲུ་ཙམ་ཡང་སྒོམ་གྱི་རེད། ད་ག་ཚོད་ཕྱིན་ན་ཡང་མཐེ་བོང་ཙམ་མ་གཏོགས་སྒོམ་ཐུབ་ཡ་ཡོད་མ་རེད། ད་དེ་ཡང་སེམས་དཔའ་སུམ་བརྩེགས་ཀྱི་བདག་ཉིད་དེ་དགོས་པ་རེད། སེམས་དཔའ་སུམ་བརྩེགས་ཀྱི་བདག་ཉིད་བྱས་ནས་འདུག་སེ་ཡོད་པ་བྱས། ཐུགས་ཀའི་ཧྲཱིཿ་ཡིག་ཐུགས་ཀའི་ཧྲཱིཿ་ཡིག་གི་ད་སེམས་དཔའ་སུམ་བརྩེགས་བདག་ཉིད་ཡོད་པའི་སྤྱི་བོའི་ཐུགས་ཀའི་བླ་མ་དེའི་ཐུགས་ཀ་ལ་བཞུགས་པའི་རང་གི་སྙིང་ག་ལ་བཞུགས་པའི་བླ་མ་དེའི་ཐུགས་ཀའི་ཧྲཱིཿ་ཡིག་མཐའ་སྐོར་ལ་ཡི་གེ་དྲུག་པའི་སྔགས་ཀྱིས་བསྐོར་བྱས། ད་ཡིག་དྲུག་གི་སྔགས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེས་བསྐོར་བྱས། དེ་ལས་དེ་ནི་བདུད་རྩིའི་རྒྱུན་བབས། རང་གི་ལུས་ཐམས་ཅད་གང་། ནད་གདོན་སྡིག་སྒྲིབ་ཐམས་ཅད་བྱང་། ལུང་དང་རྟོགས་པའི་ཡོན་ཏན་ཐམས་ཅད་རྒྱས། སྲས་བཅས་རྒྱལ་བའི་བྱིན་རླབས་མ་ལུས་པ་ཐོབ། སླར་ཡང་དེ་ལས་འོད་འཕྲོས་པས་ཕྱི་ལོགས་ལ་ཕར་དང་པོ་རང་གི་ནང་ལུས་ཀྱི་ནང་དག་ལ་བྱས། ད་དེ་ནས་ཕྱི་ལོགས་ལ་ཕར་འཕྲོས་ནས། ཁམས་གསུམ་ཐམས་ཅད་ཁྱབ་བྱས་སྣོད་ཀྱི་སྒྲིབ་པ་དང་བཅུད་ཀྱི་སྐྱོན་ཐམས་ཅད་སྦྱངས་ནས། སྣང་གྲགས་རིག་གསུམ་འཕགས་པའི་ས་གསུམ་དུ་སྣང་གྲགས་རིག་གསུམ་དུ་བློ་ལ་གང་སྣང་བ། རྣ་བ་ལ་གང་གྲགས་པ། ཡིད་ལ་གང་རིག་པ། མིག་ལ་གང་སྣང་བ། རྣ་བར་གང་གྲགས་པ། ཡིད་ལ་གང་རིག་པ་བཅས་ཚང་མ་ལོ། འཕགས་པ་ཐུགས་རྗེ་ཆེན་པོའི་སྐུ་དང་གསུང་དང་ཐུགས་ཀྱི་ངོ་བོ་ལ་ཡ་ད། ག་རེ་ཟེར་དགོས་རེད་ད། ཡིན་བསམ་པས། གཟུགས་བརྙན་ཐམས་ཅད་སྐུ་ཡི་ངོ་བོ། སྒྲ་གྲགས་ཐམས་ཅད་གསུང་གི་ངོ་བོ། རིག་ཆོས་ཐམས་ཅད་ཐུགས་ཀྱི་ངོ་བོ་ ཡིན་སྙམ་པའི་གསང་གསུམ་ངོ་བོ་དང་དབྱེར་མེད་དུ་དབྱེར་མེད་པའི་རྣལ་འབྱོར་མཆོག་ལ་ད་དེ་ད་དེ་དངོས་གནས་སྒོམ་མཁན་ཡིན་ན་དེའི་སྐབས་ལ་ཡ་ད་རྫོགས་རིམ་གྱི་གནད་འགག་མང་པོ་ཅིག་སླེབས་ཡོད་རེད། འོ་འདུག་བྱས་ནས་བསམ་བློ་བཏང་། ཅེས་བརྗོད་ཅིང་བསམ་ལ་ཡིག་དྲུག་ཅི་ནུས་སུ་བཟླས། མཐར་ཡི་གེ་བརྒྱ་པས་བརྟན་པར་བྱེད། ཡིག་བརྒྱ་དེ་རྡོ་རྗེ་སེམས་དཔའི་ཡིག་བརྒྱ་དང་རྣམ་རྒྱལ་ཡོངས་གྲགས་དེ་རེད། བཛྲ་སཏྭ་ས་མ་ཡ་ཟེར་ཡ་དེ། དེ་ཡི་སྔགས་ག་འདྲ་ཞིག་འདོན་པ་ཡིན་ནའི་ཆད་ལྷག་བསྐང་བའི་ཆེད་དུ་ཐ་མ་དེ་འདོན་དགོས་རེད། འོ་ད་དེ་ཡིན་ཙང་སྐབས་འདིར་དེ་མ་གཞི་དུས་ཚོད་དེ་མི་འདུག་དེ་ཡིན་ནའི་ང་ཚོས་འོ་རེད། ད་ཞག་བཞག་འདྲ་ཡིན་མི་འདྲ། ད་ནམ་རྒྱུན་ཡིག་དྲུག་བསགས་མཁན་ཡིན་ན་འདིའི་བར་དུ་འདོན་བྱས་ནས་འདིའི་སྐབས་ལ་ཡ་དམིགས་རྣམ་ཅིག་སྐྱོང་བྱས་ཡིག་དྲུག་འདིའི་སྐབས་སུ་བསགས་དགོས་རེད། བླ་མའི་རྣལ་འབྱོར་འདི་རང་གི་ཐོག་ནས་མ་ཎི་འབུམ་ལ་སོགས་པ་བསགས་མཁན་ཡིན་ན་ཆོ་ག་གཞན་དག་ད་མི་སྨྱུང་གནས་ལ་སོགས་པ་དེ་འདྲ་བྱུང་ན་ནི་འགྲིག་ཡག་པོ་རེད་པ། དེ་མིན་པ་ཡིན་ན་ནམ་རྒྱུན་འདི་རང་གི་ཐོག་ནས་བྱས་པ་ཡིན་ན་དེ་མ་འདུས་པ་གང་ཡང་ཡོད་མ་རེད། ད་དེའི་རྗེས་སུ་དགེ་བ་བསྔོ་བ་དེ་རེད། འདི་ཚུན་ལེགས་བྱས་ཟླ་ཞུན་འབུམ་གྱིས་གསལ། བློ་གཏེར་རྒྱལ་བའི་ཆོས་མཛོད་ཀུན་ཏུ་གསལ། བཤད་སྒྲུབ་གེ་སར་རྒོད་པོས་ས་ཆེན་ཁྱོན། ཤིས་པ་སྒྲུབ་པའི་སྲིད་མཐར་མཛེས་གྱུར་ཅིག། ཕུན་ཚོགས་དགེ་ལེགས་བྱེ་བས་རབ་བརྒྱན་པའི། དགའ་ལྡན་ཆབ་སྲིད་ནོར་བུའི་རྒྱལ་མཚན་ཆེ། མི་ནུབ་སྲིད་གསུམ་བླ་ན་འགྲེངས་པ་ཡི། ཕན་བདེའི་འདོད་པ་མ་ལུས་འདུ་བའི་མ་འབྱུང་དོན་ཆེ། རྒྱ་ཆེན་དབྱིག་འཛིན་ཆུ་མིག་དབྱིག་འཛིན་སྒེག་མོའི་ཁྱོན་ཡངས་པོར། དུས་ཀྱི་རྒུད་པའི་མུན་པ་མཐའ་བསལ་ནས། བདེ་ཆེན་སྣང་བ་ལྟ་བུའི་དགེ་མཚན་གྱིས། ཡིད་ཅན་རྣམ་པར་ཚིམ་པའི་སྙིང་གྱུར་ཅིག། མདོར་ན། སྐྱེ་བའི་ཕྲེང་བར་མགོན་ཁྱོད་ཀྱིས། འབྲལ་མེད་རྗེས་སུ་དགྱེས་བཞིན་རྗེས་སུ་བཟུང་བའི་མཐུས། རྗེས་སུ་བཟུང་བའི་མཐུས། ཀུན་གྱི་དབང་ཕྱུག་ཟུང་འཇུག་རྒྱལ་ས་དེར། བླ་མེད་བདེ་བླག་ཉིད་དུ་སོན་པར་ཤོག། ད་དེ་ཐ་མའི་སྨོན་ལམ་དེ་རེད། མ་ཎི་ཡིག་དྲུག་བསགས་པ་འདིས་མཚོན་པའི། བླ་མའི་རྣལ་འབྱོར་བྱས་པ་འདིས་མཚོན་པའི། ལེགས་བྱས་ཀྱི་དགེ་བ་དེ་ཚོ་གང་ག་ལོ། ཟླ་བ་འབུམ་ཕྲག་ལྟ་བུ་ལ་དཔེ་བཞག་ནས། ད་དང་པོ་དེ་སངས་རྒྱས་ཀྱི་བསྟན་པ་རྒྱས་པ། གཉིས་པ་དེ། ཆབ་སྲིད་ཀྱི་མངའ་ཐང་རྒྱས་པ། དེ་ནས་གསུམ་པ་དེ་འཇིག་རྟེན་གྱི་ཁམས་སུ་ནད་མུག་ལ་སོགས་པ་ཞི་ནས་སྤྱིར་ན་བདེ་དགེས་འཚོ་བ། ཐ་མ་དེ་བླ་མ་སྤྱན་རས་གཟིགས་ཀྱིས་འབྲལ་མེད་སྐྱེ་བ་ཐམས་ཅད་རྗེས་སུ་བཟུང་བ། དེ་ལ་བརྟེན་ནས་སངས་རྒྱས་གོ་འཕང་མྱུར་དུ་ཐོབ་པ་བཅས་ཀྱི་ལ་བསྔོ་བ་བྱས་པ་རེད། ད་དེ་འདུག་སེ་བྲིས་པ་བྱས། ཞེས་བསྔོ་བ་བྱ་ཞིང་གཞན་ཡང་བཟང་པོ་སྤྱོད་པའི་སྨོན་ལམ་སོགས་བསྔོ་བ་སྨོན་ལམ་ཅི་རིགས་པའི་མཐར། སྲས་བཅས་རྒྱལ་བའི་སྨན་གྱི་ཐུགས་རྗེའི་མཐུས། ཕྱོགས་དུས་ཀུན་ཏུ་མི་མཐུན་རྒུད་ཚོགས་ཞི། སྲིད་ཞིའི་དགེ་ལེགས་ཡར་ངོའི་ཟླ་བ་ལྟར་འཕེལ་ཞིང་། འཕེལ་བྱེད་དགེ་མཚན་དར་བའི་བཀྲ་ཤིས་ཤོག་ཟེར་ཏེ་ཤིས་བརྗོད་དེ་བྱས། ཅེས་ཕྱོགས་ཀྱི་མཐའ་བརྒྱན་པར་བྱའོ། ཞེས་པ་འདི་ཡང་དད་གདུང་ལྷག་བསམ་དགེ་བ་བཀའ་བློན་ལས་རོགས་གཞལ་དཀའ་བ་འགྱུར་མེད་གསུང་ཐོབ་ཅན་ནས་ངོས་དང་སྤྱན་རས་གཟིགས་དབྱེར་མེད་ཀྱི་བླ་མའི་རྣལ་འབྱོར་ལམ་ཡོངས་རྫོགས་ཀྱི་བཤར་སྒོམ་མདོར་བསྡུས་ཚང་ཞིང་། མཚན་སྔགས་དང་ཡིག་དྲུག་བཟླས་པ་ཡང་བྱས་ཆོག་པ་ཆ་ལག་བཟླས་པ་བྱས་ཆོག་པ་ཆ་ཚང་ཁྱེར་བདེ་ཞིག་དགོས་ཞེས་བསྡུ་བའི་རྟེན་དང་བཅས་ནན་ཏན་ཆེན་པོས་བསྐུལ་བར་རང་གིས་རང་ལ་འདི་ལྟ་བུའི་བླ་མའི་རྣལ་འབྱོར་སྦྱར་བ་མི་རིགས་ཀྱང་། དད་པ་བྱས་ན་ཕྱིས་སུ་ལ་རིང་བསྲེལ་འབྱུང་བ་ལྟར་ལྷུག་མའི་ངོས་ནས་མོས་གུས་བྱུང་ན་སོ་སྐྱེ་ལས་ཀྱང་སངས་རྒྱས་ཀྱི་བྱིན་རླབས་འབྱུང་བས་དད་ལྡན་འགའ་ཞིག་དོན་དུ་འགྱུར་བ། དད་ལྡན་འགའ་ཞིག་ལ་དོན་དུ་འགྱུར་བ་སྲིད་སྙམ་སྟེ། པད་དཀར་འཆང་བའི་སྐྱོན་འཛིན་པ་ཤཱཀྱའི་དགེ་སྦྱོང་འཇམ་དཔལ་ངག་དབང་བློ་བཟང་ཡོན་ཏན་རྒྱ་མཚོས་སྦྱར་བའོ། ཅེས་དེ་རྒྱས་པ་དང་འབྲེལ་བ་བྱས། བླ་མའི་རྣལ་འབྱོར་གྲུ་འཛིན་བྱིན་གྱིས་དེང་གི་ཤོག། ན་མོ། ཡ་ལུ་ཤར་ཡ། བླ་མ་སྤྱན་རས་གཟིགས་དབྱེར་མེད་ཀྱི་རྣལ་འབྱོར་འདོད་ཚུལ་ཉམས་སུ་ལེན་པར་འདོད་པས། སྐྱབས་སེམས་སྔོན་དུ་བཏང་སྟེ་རང་གི་སྤྱི་བོར་པད་ཟླའི། རང་གི་སྤྱི་བོར་པད་ཟླའི་སྟེང་། རང་གི་པད་ཟླའི་སྟེང་དུ་ལམ་དང་དབྱེར་མེད་འཕགས་མཆོག་འཇིག་རྟེན་དབང་ཞལ་གྱི་ཕྱག་བཞི། དང་པོ་གཉིས་ཐལ་སྦྱར་འོག་མ་བཤེས་སྤྲིང་དང་རབ་རྒྱས་པད་དཀར་སྡོང་པོ་འཛིན། ཞབས་ཟུང་མི་ཤིགས་སྐྱིལ་ཀྲུང་བཞུགས། ས་བཅུ་མཚན་དཔེའི་ཟླ་གཞོན་སྐུ། དར་དང་རིན་ཆེན་རྒྱན་གྱིས་སྤྲས། རྡོ་རྗེ་གསུམ་མཚན་ཧཱུྃ་ཡིག་གིས། མཆོག་གསུམ་མ་ལུས་སྤྱན་དྲངས་ཏེ། སྐྱབས་གནས་ཀུན་འདུས་ངོ་བོར་གྱུར། དྲི་བྲལ་ལྷུན་གྲུབ། དྲི་བྲལ་ལྷུན་རྫོགས་དངོས་གྲུབ་སྟེར། བླ་མ་ལྷ་ལ་གུས་ཕྱག་འཚལ། ཀུན་བཟང་མཆོད་སྤྲིན་རྒྱ་མཚོས་མཆོད། ནོར་བུ་གང་བྱས་བཤགས་ཤིང་སྡོམ། གསང་གསུམ་མཛད་པར་རྗེས་ཡི་རང་། ཟབ་རྒྱས་ཆོས་ཆར་འབེབས་པར་བསྐུལ། བསྐལ་བརྒྱར་མི་གཡོ་བརྟན་བཞུགས་གསོལ། དགེ་ཚོགས་བྱང་ཆུབ་ཆེན་པོའི་ངང་། ཐུགས་སྲོག་ཧྲཱིཿ་ཡིག་སྔགས་ཕྲེང་ལས། འོད་འཕྲོས་མ་དག་སྣོད་བཅུད་སྦྱངས། འགྲོ་ཀུན་ཕྱག་ན་པདྨོ་ཡི། གོ་འཕང་མཆོག་ལ་འགོད་པར་ཤོག། ཅེས་བཟླས་དམིགས་དང་འབྲེལ་ཡི་གེ་དྲུག་མ་ཎི་པདྨེ་ཧཱུྃ་ཅི་ནུས་བཟླ། བླ་མ་སྤྱན་རས་གཟིགས། བླ་མ་རྗེ་བཙུན་སྤྱན་རས་གཟིགས། ཁྱོད་ལས་རེ་ས་གཞན་མེད་པས། འདི་ནས་བྱང་ཆུབ་མ་ཐོབ་བར། བརྩེ་ཆེན་ཐུགས་རྗེས་རྗེས་བཟུང་མཛོད། བདག་ཉིད་ནས་གསོལ་བཏབ་མཐུས། བླ་མ་འོད་ཞུ་རང་ལ་ཐིམ། གསང་གསུམ་རྡོ་རྗེའི་བྱིན་རྒྱ་ཡིས། སྒོ་གསུམ་བྱིན་གྱིས་བརླབ་པར་གྱུར། དགེ་བ་འདི་ཡིས་མྱུར་དུ་བདག་ཅག་ཅེས་པ་ཉམས་པ་མེད་པ་ཡིས། གོང་ནས་གོང་དུ་འཕེལ་བར་ཤོག། ད་འདི་པར་རྒྱབ་དུས་ག་ལ་མཛད་བྱང་ངོ་མ་དེ་མོ་ག་བ་བྱས་ནས་ཅེས་པ་འདི་ཡང་འཇམ་མགོན་སྐུ་ཕྲེང་བཞི་པས་མཛད་པའོ་ཟེར་དུས་ཚོད་བྲིས་འདུག་པ། ཡིན་ན་འདི་མཛད་དགོས་ཡ་དེ་ཡང་འཇོག་ཡི་གེ་མི་ཤེས་མཁན་རྒན་གོག་ཅིག་ཁ་འདོན་དེ་ཚོ་ཁ་ལབ་ཀྱི་ཐོག་ནས་འགྲོ་དགོས། དེ་འདྲའི་ཚོ་ལ་ཡ་མདོར་བསྡུས་ཤིག་དགོས་ཀྱི་འདུག་ཟེར་ཞུས་པ་ལ་བརྟེན་ནས་ལྗགས་རྩོམ་གནང་ཡིན་ཟེར་ནས་དེ་མཛད་འཆར་ངོ་མ་ནང་དེ་ཡོད་རེད། བྱས་ཙང་འདིའི་ནང་ལ་ཡ་གོང་དུ་ཞུས་ཟིན་པའི་བླ་མའི་རྣལ་འབྱོར་རྒྱས་པའི་ཆ་ཤས་ཡོངས་སུ་རྫོགས་པ་དེ་འདི་ནང་ཚང་བསྡད་ཡོད་རེད། བླ་མ་གསལ་འདེབས་ཡག་དང་ཡན་ལག་བདུན་པ་མཎྜལ་བཅས་པ་འབུལ་ཡག་དང་ཨ་ནི་ལམ་མྱུར་དུ་ལ་ཧྲིལ་དབང་བྱ་ལ་སོགས་པ་དེ་ཚོ་ག་འདུས་ཡོད་རེད། དེ་ཡིན་ཙང་གལ་སྲིད་ཡིག་རྨོངས་ལ་སོགས་པ་དེ་འདྲ་ཡིན་པ་ཡིན་ན། འོ་ད་འདུག་ཟིན་ད་ད་རེས་གཙོ་བོ་ལྷོ་མོན་སྐྱིད་པའི་ལྗོངས་ནས་ཕེབས་པའི་མི་དེ་ཚོའི་སྤྱི་བཏང་ནས་ཞེ་དྲག་གི་དད་པ་ཆེན་པོ་དང་ཆོས་དད་ཆེན་པོ་རེད། ལྷག་པར་དུ་ད་རེས་རྒྱལ་བ་རིན་པོ་ཆེ་ཞལ་མཇལ་གསུང་དུས་འཕགས་པ་སྤྱན་རས་གཟིགས་དངོས་སུ་མཇལ་བ་ཆད་མེད་པ་བྱས། ཨ་འདུག་བྱུང་བ་དེ་ཆ་སྐལ་བ་བཟང་པོ་རེད། ད་མི་ཚེ་དོན་ལྡན་ཅིག་ཡོང་ཡག་གི་ཆེད་དུ་བླ་མའི་རྣལ་འབྱོར་འདི་གཙོ་བོར་གྱུར་པའི་བླ་མ་དང་ལྷག་པའི་ལྷ་དབྱེར་མེད་དུ་གསོལ་བ་བཏབ་ནས་ཨ་ནི་ལམ་སྤྱི་ཡི་ཉམས་ལེན་ཡོངས་རྫོགས་པ་རབ་ཅིག་གནང་ཐུབ་པ་ཡིན་ན། དངོས་གནས་དྲང་གནས་ད་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཅིག་ཡོང་གི་རེད། ཡིན་ན་དེ་དང་ཆབས་ཅིག་ཏུ་སྤྱི་བཏང་ལུང་པའི་ནང་ལ་ཡང་མི་མང་མཐུན་སྒྲིལ་དང་ཅིག་ཆོས་སྤྱོད་ཀྱི་བྱ་བ་གང་ཐུབ་ཐུབ་བྱེད་ཡ་དང་། ལྷག་པར་དུ་ད་ལྟ་ཆོས་སྡེ་ལ་སོགས་པ་དེ་ཚོ་ཞེ་དྲག་གི་ཡག་པོ་ཡོད་པ་དང་། སྔོན་གྱི་རིག་གཞུང་དང་ལེགས་བྱང་བཟང་པོ་དེ་བྱས་ཏེ་མ་ཉམས་རྒྱུན་འཛིན་གནང་གི་ཡོད་རེད། ད་ང་རང་ཚོའི་ཨ་རུ་ན་ཅལ་པྲ་དེཤ་ལྟ་བུ་མཚོན་པ་ཡིན་ན། ནང་པ་གཙོ་བོར་གྱུར་པའི་ཆོས་བརྒྱུད་མང་པོ་ཞེ་པོ་ཅིག་ཡོད་རེད། ནང་པ་ལ་ཆ་མཚོན་པ་ཡིན་ནའི་བོད་བརྒྱུད་ནང་བསྟན་གྱི་ཐེག་པ་ཆེན་པོའི་ལུགས་ལ་ཞུགས་མཁན་དང་། ཡང་པཱ་ལི་བརྒྱུད་ཀྱི་འཕགས་པ་གནས་བརྟན་པའི་སྡེ་པའི་རྗེས་འཇུག་གི་རྣམ་པ་ཡང་ག་ལ་གང་འཚམ་ཅིག་ཡོད་རེད། ད་དེ་གཉིས་ཆ་ལ་ཁྱད་པར་གང་ཡང་ཡོད་མ་རེད། གཉིས་ཆ་གལ་ཆེན་པོ་རེད། དེ་དང་ཕྱོགས་མཚུངས་པའི་གདོད་མའི་མི་རིགས་དང་20་རྩ་གྲངས་ཅིག་གི་ནང་རང་རང་སོ་སོའི་ཐུན་མོང་མ་ཡིན་པའི་ཡུལ་གྱི་དགོངས་པའི་གཤིས་ལུགས་དང་། དེ་དང་ཕྱོགས་མཚུངས་པའི་ཆོས་དང་ནང་དོན་རིག་པའི་ད་ཁ་ཤས་ངག་ཐོག་ནས་ཡོད་པ་དེ་ཚོ་ཡང་མི་ཉམས་རྒྱུན་འཛིན་ཡོང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་ལྟ་ཕན་ཆད་ལ་གཞུང་དང་སྤྱི་ཚོགས་གང་གས་ཡག་པོ་ཞེ་དྲག་གནང་ཤག་ལྷག་པར་དུ་ཁོར་ཡུག་སྲུང་སྐྱོབ་ལ་སོགས་པ་དེ་ཚོ་ཡང་གལ་ཆེན་པོ་རེད། དེ་ཚོ་ལ་ཡང་གང་གས་ཐུགས་སྣང་གནང་བ་དེ་ཞེ་དྲག་ཡག་པོ་རེད། ད་རིང་དེ་འདྲས་ཀྱི་མ་གཏོགས་གཞན་ད་ལྟ་ང་འདིར་མ་ཡོང་གོང་གོང་ས་མཆོག་ལ་ཡང་དམིགས་བསལ་དཀའ་ངལ་རབ་གལ་ཡོད་མེད་བཀའ་འདྲི་ཞུས་པ་ཡིན་ཏེ། ད་བླ་མའི་རྣལ་འབྱོར་དེའི་ངོ་སྤྲོད་བྱུང་ན་ཨ་ནི་གཞན་པ་གལ་དགོས་ཀྱི་མ་རེད་གསུངས་འདུག་ཨ་འདུག་སེ་བྱས་ནས་ཚང་མས་ཐུགས་བདེ་པོ་བྱས་ནས་སང་ཉིན་བརྟན་བཞུགས་འབུལ་ཡ་དང་ད་མཇལ་ཁ་ནི་གང་ག་ལོ་རག་ཚར་བ་རེད། ཨ་ནི་སང་ཉིན་བརྟན་བཞུགས་འབུལ་བའི་སྐབས་ལ་ཡང་བསྐྱར་ཞལ་མཇལ་ཐུབ་ཡག་གི་གོ་སྐབས་ཡོད་རེད། ཞེ་དྲག་སྐལ་བ་བཟང་པོ་རེད། ཁྱེད་རང་ཚོས་བསགས་པའི་དགེ་བ་དེ་ཚོ་ཡང་གོང་ས་མཆོག་གི་སྐུ་ཚེ་བརྟན་པ་དང་། ལྷག་པར་དུ་སྐུའི་འཕྲོད་བསྟེན་སྔར་ལས་ལྷག་པ་ཡོང་ཡག་གི་ཆེད་དུ་ཨ་ནི་བསྔོ་བ་སྨོན་ལམ་ཐུབ་ན་ཡག་པོ་ཡོང་གི་རེད་བསམ་གྱི་འདུག་གཞན་ད་ག་ཡིན།